ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལྟའི་ཚོགས་ཐེངས་འདི་ད་ང་ཚོ་འཛིན་གྲྭ་བརྒྱད་པ་ཆགས་འགྲོ་གི་ཡོད། བྱས་ཙང་འཛིན་གྲྭ་བརྒྱད་པའི་གི་ཨ་བ་ཚོ་ལ་འདི་འདྲ་སློབ་ཚན་ག་པར་སླེབས་ཡོད་ན་བསམ་མཁན་དེ་འདྲ་ཕལ་ཆེར་འགའ་རེ་ཡོད་སྲིད་པ་རེད་དྲན་གྱི་འདུག་བྱས་ཙང་ང་ཚོ་ཀློག་དེབ་ཀྱི་ནང་ལོགས་ནས་དེ་འདྲ་ང་ཚོ་རྩ་བའི་གི་སློབ་ཚན་ག་པར་སླེབས་བསྡད་ཡོད་ཟེར་དུས་ཀློག་དེབ་ཁོ་རང་གི་རིམ་པའི་ནང་ལ་ཕྱིན་སོང་ན་ང་ཚོ་འདི་ན་སློབ་ཚན་བདུན་པ་དེ་སླེབས་བསྡད་ཡོད། ད་འདི་ནང་ལོགས་ནས་ང་ཚོ་སློབ་ཚན་ལྔ་པ་དང་དྲུག་པ་འདི་གཉིས་དེ་འདྲ་ང་ཚོ་སློབ་ཚན་ཁྲིད་ཡོད་མ་རེད། རེད་བ། འདི་ང་ཚོ་གི་སློབ་ཚན་འདི་ཕ་གིའི་གོ་རིམ་འདི་ཏག་ཏག་ཅིག་ཀློག་དེབ་ནང་ཡོད་པ་གཞིར་བཟུང་ང་ཚོ་ཁྲིད་སོང་ན་ཅིག་དེ་ནས་མར་འགྲེལ་བཤད་རྒྱག་མཁན་དང་ཉན་མཁན་གཉིས་ཆ་ལ་ཏོག་ཙམ་སྐུ་ངལ་ཅིག་ཡོད་སོང་ཙང་ང་ཚོ་ག་རེ་གོ་རིམ་ཕྲན་བུ་ཅིག་དཀྲུགས་ནས་རེད་བ། ཨ་ནི་སློབ་ཚན་ལྔ་པ་དང་དྲུག་པ་འདི་གཉིས་དེ་འདྲ་བཞག་ཨ་ནི་གཤམ་ནས་ང་ཚོ་སློབ་ཚན་ཡར་ག་རེ་ཁ་སྐོང་བྱས་བདུན་པ་དེ་ཡར་འཁྱེར་ཡོད་སོང་ཙང་ཨ་ནི་ག་རེ་དེ་འདྲ་སློབ་ཚན་བདུན་པ་དེ་འགྲོ་བཞིན་པ་ཡིན། སྤྱི་ཡོངས་ཀྱི་སློབ་ཚན་འདི་ཨ་ནི་སྤྱི་ཟླ་4་པའི་གི་ཚེས་9་ནས་འགོ་བཙུགས་ནས་ད་ལྟ་ཨ་ནི་ང་ཚོ་སློབ་ཚན་ག་རེ་འགྲོ་གི་ཡོད་ཟེར་དུས་ཟེར་ནས་ཨ་ནི་སློབ་ཚན་ལྔ། ཨ་ནི་སློབ་ཚན་ལྔ་པ་འདི་ཨ་ནི་ད་ལྟ་འགྲོ་བཞིན་པ་ཡིན་ཟེར་བ་བྱས་ཏེ་འདི་ཐུགས་ལ་ངེས་རོགས་གནང་ཞུ་ཡིན། ད་དེ་འདྲ་སློབ་ཚན་ག་པར་སླེབས་ཡོད་ན་བསམ་མཁན་དེ་འདྲ་ཡོད་སོང་ན་རེད་བ། ཡ། ད་དེ་རིང་ང་ཚོ་སློབ་ཚན་འདི་འཛིན་གྲྭ་བརྒྱད་པའི་གི་སློབ་ཚན་འདི་ནང་ལོགས་ནས་བརྗོད་གཞི་འདི་འདི་ཡིན་ད། བརྗོད་གཞི་འདི་ད་རྣམ་པ་ཚོ་མཁྱེན་བསྡད་པ་རེད། བརྗོད་གཞི་འདི་ནང་ང་ཚོ་དུས་གསུམ་རང་འཇགས་བཞག་བཞག་ཡོད། བརྗོད་གཞི་དུས་གསུམ་དེ་ཡིན། བརྗོད་གཞི་དུས་གསུམ། ད། དུས་གསུམ་འདི་དང་འབྲེལ་བ་ཡོད་ཟེར་ནས་ངས་རྣམ་པ་ཚོ་ལ་བསྐྱར་དུ་དྲན་སྐུལ་གྱི་ཚུལ་དུ་ཡིན་ད། རྟགས་འཇུག་དཀའ་གནད་གསལ་བའི་མེ་ལོང་ཡིན་ཟེར་ན་རེད། རྟགས་འཇུག་སི་ཏུའི་ཞལ་ལུང་ཡིན་ཟེར་ན་རེད། རྟགས་འཇུག་ག་འདྲ་ཅིག་འགྲོ་གི་འདུག་ན་ད་རེད་བ། ད་འདི་ནང་ལོགས་ནས་ཉིང་ཁུ་བཟོ་འདྲ་ཞིག་རེད་བ། ཨོ། དཀའ་ལས་རེད་བ་མ་སོང་ན་ཁོ་ཁག་ཤོས་བཟོ་འདྲ་ཞིག་རེད་བ། འདི་ང་ཚོ་ག་རེ། བྱ་ཚིག་གི་རྣམ་གཞག་འདི་རེད། སྤྱིར་བཏང་ཁོ་རང་བྱ་ཚིག་གི་དུས་གསུམ་དེ་རེད། སྤྱིར་བཏང་རྟགས་འཇུག་ཁོ་རང་འདི་ནང་ལོགས་ང་ཚོ་ག་རེ་གསུང་བ་ཟེར་ན་བྱ་ཚིག་གསུང་གི་ཡོད་རེད་བ། སྤྱིར་བཏང་དུས་གསུམ་དེ་རེད། དུས་གསུམ་དེ་ཡིན་པ་སོང་ཙང་དུས་གསུམ་འདི་ཨ་ནི་ག་རེ་ཐེངས་མ་དང་པོ་ཉན་དུས་ཟེར་ནས་ཏོག་ཙམ་མགོ་ཁག་པོ་འདྲ་ཅིག་འདུག་བསམ་སོང་ནས་ད་དུས་གསུམ་འདི་ཡོང་ས་མ་རེད་ཟེར་ནས་བློས་གཏོང་རྩ་བ་ཉིད་ནས་མ་གནང་ཨ། ཁྱེད་ཚོ་རེད་བ། ཨོ། འདི་ཐེངས་མ་གཅིག་གོ་གཉིས་གོ་གསུམ་གོ་དེ་འདྲས་བྱས་ནས་གོ་གིན་གོ་གིན་ལ་ནི་ག་རེ་ཁྱེད་རང་ཚོ་ལོ་ཡང་ཆེ་རུ་འགྲོ་གི་རེད། བསམ་བློ་གི་ཆུ་ཚད་ཡང་མཐོ་རུ་འགྲོ་གི་རེད། གནས་ཚུལ་ཤེས་དེ་ག་རེ་ཧ་གོ་རུ་གོ་ཡ་དེ་གསལ་དུ་གསལ་དུ་འགྲོ་གི་རེད། ད་འདི་ཡོང་ས་མ་རེད་བསམ་ནས་གཡུག་བཞག་འགྲོ་བྱས་ན་ཨ་ནི་ཁོ་གཡུག་གཅིག་ལ་གཡུག་ནས་ལྷག་གཅིག་ལ་ལྷག་གི་རེད། ད་བྱས་ཙང་དུས་གསུམ་གྱི་སྐོར་དེ་བློས་གཏོང་རྩ་བ་ཉིད་ནས་མ་བྱེད་ཨ། ང་ཚོ་དཀའ་ངལ་ཆེ་ཤོས་འཕྲད་ས་དེ་དུས་གསུམ་དེ་རེད། ད་མི་རྒན་པ་གཅིག་ཡིན་ན་ད་ལྟ་ངས་འདི་ནས་མར་འགྲེལ་བཤད་བརྒྱབ་ཡོང་དུས་ཙ་ནས་འགྲེལ་བཤད་འདི་ནང་ལོགས་བྱ་ཚིག་དཔེ་མི་སྲིད་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་དགོས་པ་རེད། བྱ་ཚིག་དེ་ཚོ་ཚང་མ་ང་མར་འབྲི་ག་ཕྱིན་པ་ཡིན་ན་ཨ་ནི་མང་པོ་ཞེ་པོ་ཅིག་ངས་ཁ་ནས་སྐད་ཆ་བཤད་དང་ལག་པས་ཀྱི་བྲིས་ཡས་དེ་གཉིས་རྦད་དེ་ག་རེ་ལོགས་ཀ་ཆགས་འགྲོ་གི་རེད། ད་དེ་ཚོ་ང་ཚོ་རྦད་དེ་ཟེར་ན་རེད་བ། སྐད་ཆ་དེ་ཤོད་ཡས་དེ་གི་ཨ་ནི་རྦད་དེ་ཟེར་ན་ཁོ་སྤུས་ཚད་རེད་མ་སོང་ན་ཞེ་པོ་ཅིག་ཉམས་ཡོད་པའི་གི་རྟགས་རེད་བ། བྱས་ཙང་དེ་འདྲ་ང་ཚོ་དཀའ་ངལ་འཕྲད་དེ་རེད། ཁ་ནས་སྐད་ཆ་བཤད་དུས་ཙ་ནས་ལོགས་ཀ་ཅིག་བཤད། བྲིས་དུས་ཙ་ནས་ལོགས་ཀ་ཅིག་བྲིས་དགོས་འདུག་ཟེར་གྱི་རེད་བ། འོ་དེ་ང་ཚོས་ག་རེ་ཁ་ནས་སྐད་ཆ་ཤོད་ཡས་དེ་ཡག་པོ་ཅིག་བཤད་ཐུབ་ཀྱི་མེད་པ་སོང་ཙང་ད་ང་ཚོ་དཀའ་ངལ་དེ་འཕྲད་ཡོང་གི་རེད། བྱས་ཙང་དེའི་དཀའ་ངལ་དེ་ཁྱེད་རང་ཚོ་བློས་གཏོང་བྱས་པ་ན་ད་དུང་དཀའ་ངལ་དེ་བར་ཐག་དེ་ཆེ་རུ་ཆེ་རུ་འགྲོ་ཡ་མ་གཏོགས་ཆུང་དུ་འགྲོ་ཡ་མ། དཀའ་ངལ་དེ་ཆེ་རུ་འགྲོ་གི་རེད་ད། བྱས་ཙང་ད་ལྟ་ནས་ང་ཚོ་དཀའ་ལས་འདྲ་ཞིག་བརྒྱབ་སོང་ནས་རིག་པ་སྒྲིམ་སོང་ནས་དེ་འབད་བརྩོན་བྱས་ཡིན་ད། བྱས་ཙང་ང་ཚོ་དེ་རིང་གི་སློབ་ཚན་དེ་ད་ལྟ་དུས་གསུམ་རང་བཞག་ཡིན་ད། ཡ། ད་དུས་གསུམ་གྱི་ནང་ལོགས་ནས་ང་ཚོ། དུས་གསུམ་འདི་ནང་ལོགས་ནས་དུས་གསུམ་ནང་ལོགས་སྐད་ཆ་བཤད་དུས་ཙ་ནས་ང་ཚོས་ག་རེ་བཤད་ཀྱི་ཡོད། སྐད་ཆ་ག་རེ་བཤད་ཀྱི་ཡོད་ཟེར་ཟེར་ནས་དེ་ན་ང་ཚོ་སྐད་ཆ་འདི་བཤད་དགོས་ད། དུས་ཀྱི་ཨ་ནི་ག་རེ། དུས་གསུམ་ཟེར་གྱི་སྐད་ཆ་བཤད་ཀྱི་ཡོད། དེ་ནས་ཟེར་ན་ང་ཚོ་ག་རེ་བྱ་བའི་དུས་གསུམ་ཟེར་ནས་རོ་ང་ཚོ་སྐད་ཆ་བཤད་ཀྱི་ཡོད། དུས་གསུམ་ཟེར་སྐད་ཆ་བཤད་དགོས། དེ་ནས་བྱ་བའི་ཚིག་གྲོགས་ཟེར་ནས་ང་ཚོ་སྐད་ཆ་གཅིག་བཤད་དགོས། ད་ང་ཚོ་སྐད་ཆ་བཤད་གཙོ་བོ་དུས་ཚོད་ཐོག་ལ་སྐད་ཆ་བཤད་དགོས། ད་རྣམ་པ་ཚོ་རེད་བ། དུས་ཚོད་ཀྱི་ཚིག་དུས་ཚོད། དེ་ནང་ལོགས་ནས་ཁྱེད་རང་ཚོ་ལ་ལག་བསྟར་གྱི་ནང་ལོགས་ལྟ་ག་ཕྱིན་པ་ན་གསར་པ་ཡོད་མ་རེད། དུས་ཚོད་ང་ཚོ་ཚང་མས་ཀྱི་རྒྱུན་ལྡན་བེད་སྤྱོད་བཏང་བསྡད་དགོས་རེད། བེད་སྤྱོད་བཏང་བསྡད་དགོས་རེད་དེ། ཡིན་ནའང་ད་ང་ཚོ་དུས་ཚོད་བེད་སྤྱོད་བཏང་གི་ཡོད་པ་དེ་ལ་ཟུར་དུ་སློབ་ཁྲིད་མ་བྱུང་བའམ་ཡང་མིན་ན་ཟུར་དུ་ཐུགས་སྣང་མ་གནང་བ་གནས་སུ་ནས་ཨ་ནི་ང་ཚོ་ག་རེ་མང་པོ་ཞེ་པོ་ཅིག་ལ་ག་རེ་ནོར་འཁྲུལ་ཤོར་འགྲོ་གི་འདུག་བ། བྱས་ཙང་དུས་ཚོད་ང་ཚོ་སྐད་ཆ་བཤད་དེ་ང་ཚོ་ག་རེ་དེ་རིང་སྐད་ཆ་བཤད་ཀྱི་གཙོ་བོ་དུས་ཚོད་སྐད་ཆ་བཤད་ཡིན་ད། ཡ། ད་ང་ཚོ་དུས་ཚོད་ཀྱི་ནང་ལོགས་ནས་དང་པོ་ངས་ཁྱེད་རང་ཚོ་ག་རེ་འགྲོ་གི་ཡིན་པ་ཞུ་དུས་བསྐྱར་བཤད་ཅིག་འགྲོ་གི་ཡིན་ད། བསྐྱར་བཤད་ཅིག་ཁ་སང་ང་ཚོ་ག་རེ་ཕྱིན་ཚར་བ་དེ་ག་རེ་བསྐྱར་བཤད་ཅིག་འགྲོ་གི་ཡིན་ད། བྱས་ཙང་ཁ་སང་བསྐྱར་བཤད་དེ་ང་ཚོ་ག་རེ་ཕྱིན་པ་ཞུ་དུས་ཁ་སང་སློབ་ཚན་ནང་ལ་དུས་ཚོད་ཚང་མ་ཕྱིན་ཚར་ཡིན། དུས་ཚོད་གསུམ་ཆ་ལ་ངས་ཚིག་དང་པོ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 ་བསྐྱར་བཤད་ཏོག་ཏོག་བྱས་ཡིན་ད། དུས་ཀྱི་དུས་གསུམ་ཟེར་ན་ག་འདྲ་ཟེར་གྱི་ཡོད་ཟེར་ལབ་དུས་ཟེར་ནས། བྱ་ཚིག་མ་ཡིན་པ་གི་དུས་སྟོན་མཁན་དེ། དཔེ་བྱས་ན་དུས་འདས་པ། མདང་དགོང་། ཁ་སང་། ཡང་མིན་ན་ཁ་སེང་། རེད་བ། 2010། ན་ནིང་ཟེར་ཞུ་རོ། དེ་ཚོ་ཚང་མ་ག་རེ་རེད་ཟེར་ནས་རོ། དུས་འདས་པ་རེད། དུས་འདས་པའི་གི་དུས་རེད། ན་ནིང་ཟེར་དེ་བྱ་ཚིག་མ་རེད། ཁ་སང་ཟེར་དེ་བྱ་ཚིག་མ་རེད། ནང་ཁུལ་ག་རེ་དུས་ཚོད་སྟོན་གོ་སོང་ད་ཁོ་ག་རེ་དུས་ཀྱི་དུས་རེད། དེ་འདྲའི་གི་དུས་ཀྱི་དུས་དེ་ལ། དུས་འདས་པ་སྟོན་མཁན་དུས་ཅིག་ཡང་འདུག་དུས་ད་ལྟ་བ་སྟོན་མཁན་ཅིག་དེ་འདྲ་ཅིག་ཡང་འདུག་དུས་མ་འོངས་པ་ཅིག་སྟོན་མཁན་ཡོད་པ་སོང་ད་དེ་ལ་དུས་ཀྱི་དུས་གསུམ་ཟེར་ཟེར། དེའི་ནང་ལོགས་ང་ཚོ་དཔེ་བྱས་ནས་གསུམ་ཡོད་རེད། དུས་ཀྱི་དུས་དེ་ལ་དུས་མ་འོངས་པ་སྟོན་མཁན་དཔེ་བྱས་ན་དུས་ང་ཚོ་གི་དུས་མ་འོངས་པ་སྟོན་མཁན་འདྲ་བྱས་ན་རོ་མང་འདི་འབའ་བྱས་རོ་ཁ་སང་ཡང་མིན་ན་ཁ་སེང་། ཁ་སེང་ཟེར་བྱས་རོ། ད། དུས་ད་ལྟ་བ་སྟོན་མཁན་བྱས་ན་ག་རེ་འདི་ལོ། འདི་ལོ་ཟེར་ཡང་མིན་ན་ད་ལྟ་ཟེར་གྱི་རེད་བ། ད་ལྟ། དུས་ཚོད་ཚང་མ་དུས་སྟོན་གོ་རེད་བ། ཁ་སེང་ཟེར་ནས་དུས་ཚོད་སྟོན་གོ་རེད་བ། ན་བྱ་ཚིག་མ་རེད། འདི་ལོ་ཟེར་དེ་དུས་ཚོད་སྟོན་གོ་རེད་བ། ན་ག་རེ་ཁོ་བྱ་ཚིག་མ་རེད། ད་ལྟ་ཟེར་དེ་དུས་ཚོད་སྟོན་གོ་རེད་དེ་ན་ཁོ་བྱ་ཚིག་མ་རེད། རེད་བ། ཨོ། ད་ནང་བཞིན་གྱི་དཔེ་བྱས་ཟེར་ན་ང་ཚོ་གི་དུས་ད་ཟེར་ན་ར་མ་འོངས་པ་འགྲོ་བྱས་ན་རེད་བ། དཔེ་བྱས་ན་འདི་གི་འབུ་བྱས་ན་ཟེར་ན། སང་ཉིན། སང་ཉིན། སང་ཉིན་ཟེར་བེད་སྤྱོད་བྱེད་ཀྱི་ན་སང་ཉིན་ཟེར་དུས་ག་རེ། མ་འོངས་པར་ཡོང་གི་དེ་ར། སང་ཉིན་དེ་སང་ཉིན་རང་རེད། དུས་མ་འོངས་པ་རང་རེད། སང་ཉིན་དེ་ལ་འདས་པ་ཆགས་ཡ་ཟེར་དེ་ཡོད་མ་རེད། ཁོ་སང་ཉིན་སང་ཉིན་རང་རེད། དུས་ད་ལྟ་བ་ཟེར་དེ་ཁོ་ད་ལྟ་ད་ལྟ་ཟེར་དེ་ད་ལྟ་ད་ལྟ་བ་རང་རེད། ཁོ་ག་རེ་ཁ་སང་ཟེར་དེ་ཁོ་དུས་འདས་པ་དེ་དུས་འདས་པ་རེད། དུས་འདས་པ་དེ་དུས་ག་རེ་ཁ་སང་ཟེར་ཚིག་དེ་དུས་མ་འོངས་པ་ལ་ག་རེ་ཆགས་ཡ་གི་ཡོད་མ་རེད། ཁོ་ཁོ་རང་ག་རེ་དུས་འདས་པ་རེད། དུས་ཀྱི་དུས་གསུམ་པོ་འདི་མ་འོངས་ད་ལྟ་འདས་པ་དེ་ཁོ་གཙང་མ་གཙང་རྐྱང་རེད། རེད་བ། བྱས་ཙང་དུས་ཚོད་ལ་ང་ཚོ་ག་རེ་ད་རྣམ་པ་ཚོ་གི་ཚད་མཁན་ན། དུས་འདས་པ་དེ་ལ་ག་རེ་འདུག་དུས་འདས་པ་སྟོན་མཁན་གྱི། དུས་ཀྱི་དུས་འདས་པ་སྟོན་མཁན་ག་རེ་འདུག་ཚིག་ག་རེ་འདུག་འཚོལ་བ་ན་བྱ་ཚིག་མ་ཡིན་གྱི་དུས་མང་པོ་དཔེ་ཡོད་རེད། དེ་ཚོ་ཚང་མ་ག་རེ་ཕྱོགས་བསྡུས་བྱས་ན། བེད་སྤྱོད་བཏང་ཡ་དཔེ་དཔེ་ཕན་ཆོད་རེད། དཔེ་བྱས་བཤད་ན་ང་ཚོས་ག་རེ། གནའ་སྔ་མོ་སྔ་མོ་ཟེར་སྒྲུང་འགོ་ཚུགས་དུས་འགྲིག་གི་ཡོད་བ། གནའ་སྔ་མོ་སྔ་མོ་ཟེར་ཞིག་ལུང་པ་ཅིག་ཡོད་རེད་ཟེར། གནའ་སྔ་མོ་སྔ་མོ་ཟེར། གནའ་སྔ་མོ་སྔ་མོ་ཟེར་དུས་དུས་འདས་པ་རེད། ཁྱེད་རང་གི་སྐད་ཆ་བཤད་ཚང་མ་དུས་འདས་པ་སྒང་ལ་འགྲོ་དགོས་གསལ་པོ་ཞུ་ཅི་རེད་རེད་བ། བྱས་ཙང་འདི་ག་རེ། དུས་ཀྱི་ཟེར་ནི་ག་རེ། གནའ་སྔ་མོ་སྔ་མོ་ཟེར་དུས་དུས་འདས་པ་སྒང་ལ་འགྲོ་དགོས་རེད། རེད་བ། ད་སྒྲུང་གི་འགོ་བཙུགས་ཟེར་ནས་ད་ལྟ། ཟེར་གྱི་འགོ་བཙུགས་ན་ད་ལྟ་ང་ཚོ་ཚང་མ་ཨ་ནི་ག་རེ་ལྗོན་ཤིང་འདེབས་འཛུགས་བྱེད་བཞིན་པ་ཡིན། ཨ་ནི་ང་ཚོ་ལྗོན་ཤིང་བཏབ་ནས་དེ་འདྲ་དེ་འདྲ་ཟེར་སྐད་ཆ་ཤོད་འགྲོ་བ། དེའི་སྐབས་སུ་ལ་ག་རེ་འགྲོ་དགོས་ཟེར་ནས། ཁྱེད་རང་གིས་སྐད་ཆ་བཤད་དེ་གི་གཞི་རྩ་དེ་ཨ་ནི་ག་རེ་དུས་ཀྱི་དུས་དེ་དུས་ད་ལྟ་བ་སྒང་ལ་འགྲོ་དགོས་རེད། དུས་ད་ལྟ་བའི་སྟེང་ནས་ཨ་ནི་མ་འོངས་པ་དང་ད་ལྟ་བ་ཚང་མ་བཞག་ཐུབ་དགོས་རེད། ད་དཔེ་བྱས་ན་སང་ཉིན། དེ་ནས་བརྩིས་པའི་ལོ་50་གི་རྗེས་ལ་ཟེར་གྱི་ག་སྒྲུང་གི་འགོ་བཙུགས་ཐུབ་ན། ཁྱེད་རང་གི་སྐད་ཆ་ཚང་མ་དུས་མ་འོངས་པ་སྒང་ལ་འགྲོ་དགོས་རེད། རེད་དོ། བྱས་ཙང་དུས་ཚོད་ཚང་མ་ག་རེ་དུས་ཀྱི་དུས་རེད། དེ་ལ་དུས་ཀྱི་དུས་དེ་ལ་གསུམ་ཡོང་སོང་ཙང་ག་རེ་དུས་ག་རེ་ཁ་སང་དུས་འདས་པ་དང་ད་ལྟ་དུས་འདས་པ་དང་སང་ཉིན་དུས་མ་འོངས་པ་རེད། དེ་ང་ཚོ་གཅིག་ཕྱིན་ཚར་རེད། དེ་ང་ཚོ་དུས་ཀྱི་དུས་དེ་རེད། ད་སློབ་ཚན་ཕྱིན་ཚར་བ་བསྐྱར་བཤད་འགྲོ་གི་ད། ད་བྱ་བའི་དུས་ཟེར་དུས་ཚེ་ནི། བྱ་བ་གཅིག་གི་འཕོ་འགྱུར་ལ་བལྟས་སོང་ནས་རེད་བ། བྱ་བ་དེ་དེ་འདྲ་དངོས་སུ་འགྱུར་མེད་ན་མ་འོངས་པ་དང་། བྱ་བ་དེ་དངོས་སུ་འགྱུར་བཞིན་པ་ན་ད་ལྟ་བ་དང་། བྱ་བ་དེ་དངོས་སུ་ཨ་ནི་ག་རེ་འགྱུར་ཟིན་པ་ཡིན་ན་དུས་འདས་པ་རེད། དཔེ་བྱས་ན་སྐོར། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར་ཟེར་མཁན་བྱས་ན། སྐོར་འདི་ལ་ང་ཚོ་ག་རེ་བཞག་ཐུབ་ག་ཟེར་ན་དུས་ག་རེ་བཞག་ཟེར་ན་ག་རེ་མ་འོངས་པ་ཅིག་བཞག་ཐུབ་ག་རེད། མ་འོངས་པ་ཅིག་བཞག་ཐུབ་ག་རེད། མ་འོངས་པ་ཅིག་བཞག་ཐུབ་ག་རེད། ཨ་ནི་ག་རེ་ད་ལྟ་བ་ཅིག་བཞག་ཐུབ་ག་རེད། ཨ་ནི་ང་ཚོ་ག་རེ་འདས་པ་ཅིག་བཞག་དགོས་འདུག་དུས་གསུམ་པོ་སྐུལ་ཚིག་ཕར་བཞག་པ་རེད་ཟེར་ན་རེད་བ། བྱས་ཙང་། ཁ་སང་འདི་ལ་ནང་གསེས་དབྱེ་བ་མེད་རེད། ཁ་སང་ཁ་སང་རང་རེད། གོ་དུས་འདས་པ་རེད། འདི་ད་ལྟ་ད་ལྟ་ད་ལྟ་བ་རེད། སང་ཉིན་སང་ཉིན་འདས་པ་རེད། ད། བྱ་བའི་སྐབས་སུ་བྱ་ཚིག་གི་སླེབས་ཀྱི་འདུག་ན་བྱ་ཚིག་དེ་ལ་ད་ག་རེ་སླེབས་འགྲོ་རེད། མ་འོངས་ད་ལྟ་ཨ་ནི་ང་ཚོ་ག་རེ་ད་ལྟ་ཨ་ནི་ག་འདས་པ་ཟེར་བྱས་ནས་ད་དུས་གསུམ་དེ་སླེབས་འགྲོ་གི་རེད། བྱས་ཙང་། ད་དུས་གསུམ་དེ་སླེབས་དུས་ཙམ་དེ་འདྲ་འདི་ངས་རྗེས་ལ་འགྱོ་བསྐྱར་དུ་འགྲོ་གི་ད་དུས་དབྱེ་བ་ཅིག་འགྲོ་གི་རེད་ད། བྱས་ཙང་འདི་ལ། བྱ་བ་འདི་བྱེད་རྒྱུ་ཡིན་ཟེར་གྱི་འདུག་ན་ར། བྱ་བ་འདི་བྱེད་རྒྱུ་ཡིན་ཟེར་དུས་ཙམ་ནས་ག་རེ་དཔེ་བྱས་ན་སྐོར་ཟེར་མཁན་དེ་རེད་ན་བའོ་ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར་ཟེར་ན་ད་ལྟ། ག་རེ་མ་འོངས་པ་བྱེད་རོགས། བསྐོར་རྒྱུ་ཡིན། ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར་ད་ལྟ་བ། ཨ་ནི་བའོ་ས་ཀ་བཏགས་སྐ་ན་རོ་སྐོ་ར་ད་སྐོར་ད་ཡང་བསྐྱར་ཅིག་རྒྱག་པ་ཡིན་ན་ཨ་ནི་ག་རེ་དུས་འདས་པ་ཟེར་ལ་འདུག་བ། འོ་འདི་སྐབས་སུ་ག་རེ་བྱེད་དགོས་ཟེར་དུས་ཙམ་ནས། སྐོར་ཟེར་མཁན་གྱི་བྱ་བ་དེ་བསྐོར་བ་ཟེར་མཁན་གྱི་བྱ་བ་དེ་དངོས་སུ་འགྱུར་རྒྱུ་ཡིན་ན་དུས་མ་འོངས་པ་བྱས། བསྐོར་ཟེར་གྱི་བསྐོར་བ་ཟེར་གྱི་བྱ་བ་དེ་འདྲ་བསྐོར་བཞིན་པ་ཡིན་ན་ག་རེ་ད་ལྟ་བ་བྱས། ཨ་ནི་བསྐོར་ཚར་བ་ཡིན་ན་ག་རེ་དུས་འདས་པ་ཆགས་འགྲོ་ར། འདི་ལ་ང་ཚོས་ག་རེ་ལབ་དགོས་ཟེར་ན་བྱ་བའི་གི་དུས་གསུམ་ཟེར་ལབ། དེ་ལ་ག་རེ་བྱ་བའི་དུས་གསུམ། རེད་བ། ད། བྱ་བའི་ཚིག་གྲོགས་ཟེར་ན་དེ་འདྲས་ཀྱི་བྱ་བ་འདི། བྱ་བ་འདི་བྱེད་རྒྱུ་ཡིན་ན། བྱ་བ་འདི་བསྐོར་ཟེར་མཁན་གྱི་བྱ་བ་འདི་དུས་མ་འོངས་པ་ཡིན་ན། དེ་བསྐོར་ཟེར་མཁན་གྱི་ཚིག་དེ་ལ་བསྐོར་ཟེར་མཁན་ཚིག་དེ་ལ་ག་རེ་རོགས་པ་ཅིག་བྱེད་དགོས་རེད། རོགས་པ་ཅིག་རོགས་པ་བྱེད་དགོས་རེད། དཔེ་བྱས་ན་འདི་ནང་ལ་ང་ཚོས་ག་རེ་བསྐོར་ཡ། བསྐོར་ཡ་ཡིན། ཡང་མིན་ན་ག་ཟེར་ན་ག་རེ་བསྐོར་རྒྱུ་ཡིན། བསྐོར་ཟེར་བ་ར་ཀ་བཏགས་སྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་བསྐོར་རྒྱུ། བསྐོར་ཡ་ཡིན་བསྐོར་རྒྱུ་ཡིན་ཟེར་ཟེར་ནས། ད་ལྟ་ངས་འདི་ནས་མར་འགྲེལ་བཤད་བརྒྱབ་ཡིན་ཟེར་ནས་རོ། དག་ཆ་མ་ཤེས་མཁན་ཅིག་ལ་རོ་འདུག་ཟེར་ནས་ བསྐོར་ཡ་ཡིན། མཆོད་རྟེན་ལ་སྐོར་ར་བསྐོར་ཡ་ཡིན། མཆོད་རྟེན་སྐོར་ར་བསྐོར་རྒྱུ་ཡིན་ཟེར་བྱས་ནས། དེ་བྱ་བ་དེ་བྱེད་རྒྱུ་ཡིན་པ་དེ་ང་ཚོས་ག་བ་ནས་ཧ་གོ་ཟེར་ན། རྒྱུ་ཡིན་ཟེར་དེ་དང་ག་རེ་ཡ་ཡིན་ཟེར་མཁན་གྱི་དེ་ཚིག་དེ་ང་ཚོ་ཨོ་དེ་འདྲ་ག་མཆོད་རྟེན་ལ་སྐོར་ར་བསྐོར་རྒྱུ་རེད་ཤག་ཟེར་ང་ཚོ་ལ་བརྡ་དེ་འདི་སྤྲད་ཡོང་གི་རེད། ཀླད་པའི་ནང་ལོགས་ལ། དེ་སྤྲད་ཡོང་གི་ཡོད་སོང་ཙང་དེའི་གི་ཚིག་དེ་གི་དེའི་གི་བྱ་ཚིག་དེ་གི་དུས་དེ་ག་རེ་ཡིན་པ་དེ་ཁོས་ཀྱིས་གསལ་དུ་བཏང་ཡ་ལ་རོགས་པ་བྱེད་ཀྱི་ཡོད་སོང་ཙང་དེའི་མིང་ལ་ག་རེ་ལབ་དགོས་ཟེར་ན་བྱ་བའི་ཚིག་གྲོགས། ད་དཔེ་བྱས་ན་སྐོར་ཟེར་མཁན་འདྲ་བོ་བྱས་ན། སྐོར་ཟེར་མཁན་འདྲ་བོ་བྱས་ན་དེ་ལ་ང་ཚོས་ག་རེ་སྐོར། སྐོར་དེ་ལ་ང་ཚོས་གི་བ་འོ་ཞ་གི་གུ་བཞིན་ན་བཞིན་བརྒྱབ་ན། ཨོ་མཆོད་རྟེན་ལ་ཁྱོད་ག་རེ་བྱེད་ཀྱི་ཡོད་ཟེར་ན་ང་མཆོད་རྟེན་ལ་སྐོར་ར་སྐོར་བཞིན་ཡོད་ཟེར་ལབ་རེད་བ། སྐོར་བཞིན་ཡོད་ཟེར་དུས་བྱས་ནས་མི་ཕལ་ཆེར་དེ་བསམ་བློ་དེ་ལ་ད་ཁོ་རང་གི་གྲོགས་པོ་དེ་མཆོད་རྟེན་ལ་དཔེ་དེ་གོམ་པ་བརྒྱབ་ཟེར་ནས་སྐོར་ར་བརྒྱབ་ཟེར་ནས་བྲེལ་བ་འཚུབ་འཚུབ་སྒང་ནས་ག་རེ་སྐོར་ར་རྒྱག་གི་ཡོད་དེ་ཁོའི་བློ་ལ་ལྷང་ཤར་གྱི་ཡོད་རེད། ཤར་དུས་ཟེར་ནས་སྐོར་ཟེར་མཁན་གྱི་ཚིག་དེ་གི་ནང་ལོགས་ནས་ཤར་གྱི་ཡོད་མ་རེད། ག་རེ་ཤར་གྱི་ཡོད་རེད། བཞིན་ཟེར་གྱི་ཚིག་དེ་གི་ནུས་པས་ཀྱིས་ཁོ་ལ་ག་རེ་སྐོར་སྐོར་དེ་གསལ་ཐུབ་ཀྱི་འདུག་བ། རེད་བ། བྱས་ཙང་ག་རེ་བཞིན་ཟེར་གྱི་ནུས་པ་འདི་གི་ཚིག་འདི་གིས་ད་ལྟ་བྱ་བ་འདི་དངོས་སུ་བྱེད་ཀྱི་འདུག་ད་བྱེད་ཀྱི་ཡོད་པ་རེད། བྱེད་ཀྱི་ཡོད་པ་འདི་སྟོན་གྱི་ཡོད་པ་སོང་ཙང་ཁོས་གི་བྱ་ཚིག་འདི་ད་ལྟ་བ་ཡིན་པ་གི་སྟོན་ཡ་ལ་ཁོས་རོགས་པ་བྱེད་ཀྱི་ཡོད་ཙང་ཁོ་ག་རེ་བྱ་བའི་ཚིག་གྲོགས་རེད། དེ་ལ་ང་ཚོ་ག་རེ་བྱ་བའི་ཚིག་གྲོགས་ཟེར་ལབ་ཀྱི་རེད། ད་དེ་ནས་སྐོར་ཟེར་འགྲོ་ཞེ་ན་སྐོར་འདི་རྗེས་ལ་ཡང་མིན་ན་སོང་ཟེར་བཞག་ན། ཡང་མིན་ན་འོ་ད་ཞིག་འདུག་ག་འདུག་འདུག་བཞག་ན། ཨོ་སྐོར་ར་སྐོར་འདུག་ཟེར་ལབ་དུས་ཟེར་ནས་ད་ཁོས་རྒྱུ་མཚན་བྱས་ལ་དེ་ནས་ཁོས་བྱ་བ་དེ་ག་རེ་བྱས་ཚར་བ་ཧ་གོ་གི་རེད། ད་ནི་སྐོར་ར་སྐོར་སོང་ཟེར་ལབ་དུས་ནི་སོང་ཟེར་མཁན་གྱི་སོང་དེ་ལ་བལྟས་ནས་ཁོས་སྐོར་ར་སྐོར་ཚར་བ་ཡིན་པ་ང་ཚོ་ཧ་གོ་གི་འདུག་བ། བྱས་ཙང་སོང་དང་འདུག་ཟེར་མཁན་འདི་གི་ནུས་པ་ལ་བལྟས་ནས་བྱ་བ་དེ་བྱས་ཚར་བ་ཡིན་པ་ང་ཚོ་ཧ་གོ་གི་འདུག་བ། བྱས་ཙང་ཧ་གོ་གོ་སོང་དུས་ཐོག་ཚང་མས་ཀྱི་བྱ་བ་འདི་ད་ལྟ་བྱེད་རྒྱུ་ཡིན་པ་དང་བྱེད་བཞིན་པ་དང་བྱས་ཚར་བ་ཡིན་པ་འདི་གསལ་དུ་བཏང་ཡ་ལ་རོགས་པ་བྱེད་ཀྱི་ཡོད་སོང་ཙང་ཁོ་ཚོའི་མིང་ལ་ག་རེ་བཏགས་ཤེ་ན་བྱ་བའི་ག་རེ་ཚིག་གྲོགས་ཟེར་བ་ཞིག་བཏང་རེད། ཨོ་དེ་ཚོ་ང་ཚོ་ངས་བསྐྱར་ལྡབ་བྱས་ནས་མགྱོགས་པོ་མགྱོགས་པོ་བྱས་ན་ཁ་ཚིག་དུས་ཐོག་ཚང་མ་ངས་ག་རེ་ངོ་སྤྲོད་བྱས་ཚར་བ་ཡིན་ད། ངོ་སྤྲོད་བྱས་ཚར་བ་རེད། བྱས་ཙང་ཁ་ཚིག་ངས་འགྲེལ་བཤད་འདི་རེའུ་མིག་མ་འདྲ་ཅིག་གི་ནང་ལ་བྲིས་ནས་རྣམ་པ་ཚོ་ལ་འདུག་འགྲེལ་བཤད་ཞུས་ཚར་ཡིན་ད། བྱས་ཙང་ད་དེ་རིང་ང་ཚོ་འགྲོ་ཡ་འདི་ནང་ལ་ཁ་ཚིག་ང་ཚོ་ཕྱིན་པའི་གི་ནང་ལོགས་ནས། དུས་ཀྱི་དུས། དུས་ཀྱི་དུས་འདི་ལ་དུས་ག་རེ། དུས་ཀྱི་དུས་ནང་ལོགས་ཁ་ཚིག་ང་ཚོ་དུས་ག་རེ་ཕྱིན་པ་ཞུ་དུས་ཟེར་ནས་ག་རེ། དུས་གསུམ་གྱི་ནང་ལོགས་དུས་ག་རེ་ཟེར་ན་ཁ་སང་དུས་འདས་པ་ད་ལྟ་དུས་འདས་པ། ཁ་ཚིག་ང་ཚོ་ག་རེ་ཕྱིན་པ་ཞུ་དུས་མ་འོངས་པ་དེ་ལ་ང་ཚོ་བེད་སྤྱོད་དྲན་པ། ཁ་ཚིག་ང་ཚོ་དུས་མ་འོངས་པ་དེ་ལ་ཕྱིན་ཚར། ད་དུས་མ་འོངས་དེ་ལ་ང་ཚོ་བེད་སྤྱོད་ཕྱིན་རེད། ད་དེ་རིང་ང་ཚོ་ག་རེ། བསྐྱར་ལྡབ་བྱས་ནས་ངས་དུས་མ་འོངས་པ་དེ་བསྐྱར་ལྡབ་བྱས་ནས་ཡང་བསྐྱར་ཅིག་འགྲོ་གིན་ད་ག་དེ་གསལ་པོ་མ་ཆགས་ཀྱི་ན་རེད་ད། དུས་ན་དུས་གང་ཡང་རུང་བ་ཅིག་གསལ་པོ་ཆགས་ན་ཨ་ནི་གཞན་དག་ཚང་མ་ང་ཚོ་རིགས་འགྲེ་བཏང་ཐུབ་ཀྱི་རེད་ད། བྱས་ཙང་ང་ཚོ་ཁ་ཚིག་དུས་འདས་པ་དེ་ཕྱིན་ཚར་བ་དེ་དེ་རིང་ངས་དཔེར་བརྗོད་ཀྱི་ལམ་ནས་བསྐྱར་དུ་གསལ་བཤད་བྱས་ནས་ཨ་ནི་ང་ཚོ་དུས་གཞན་དག་གཉིས་དེ་འགྲོ་གིན་ད། དུས་མ་འོངས་དེ་ནས་གང་ཡང་རུང་བ་ཅིག་གོ་ཆོད་ན་སྟབས་བདེ་བོ་རེད། ག་རེ་ངོ་སྤྲོད་བྱས་ནས་ཁྱད་པར་མ་རེད། བྱས་ཙང་དང་པོ་ང་ཚོ་ཁ་ཚིག་ཕྱིན་ཚར་བ་དེ་རེད་བ། དུས་མ་འོངས་པ་དེ། དུས། མ་འོངས་པ་ཟེར་ལ་རེད། ཨོ་དུས་མ་འོངས་པ། ད་འདི་སྐབས་སུ་དུས་མ་འོངས་པ་ཟེར་དུས་ག་རེ་ལབ་དགོས་རེད། བྱ་བའི་གི་དུས་མ་འོངས་པ་ལབ་དགོས་རེད་ཟེར། དུས་ཀྱི་དུས་མ་འོངས་པ་ལབ་དགོས་རེད་ཟེར་ན། ད་ལྟ་འདི་སྐབས་སུ་དུས་ཀྱི་དུས་མ་འོངས་པ་དེ་རེད་ད། དུས་ཀྱི་དུས་མ་འོངས་པ་དེ་རེད་ད། དུས་ཀྱི་དུས་མ་འོངས་པ་དེ་རེད། བྱས་ཙང་དུས་ཀྱི་དུས་མ་འོངས་པ་དེ་ང་ཚོས་དཔེར་བརྗོད་བཀོད་ཀྱིན་ད། དུས་ཀྱི་དུས་མ་འོངས་པ་དེ་ལ་ཨ་ནི་ང་ཚོ་དུས་ཚོད་ཚང་མ་བེད་སྤྱོད་བཏང་དགོས་ཀྱི་རེད། ངས་ཡང་བསྐྱར་སྒོ་ནས་རྣམ་པ་ཚོ་ལ་ཡང་བསྐྱར་སྒོ་ནས་གསལ་བཤད་ཅིག་འདི་མ་ཕྱིན་སྒོ་ནས་ཡང་བསྐྱར་སྒོ་ནས་རྒྱས་བཤད་གཞན་དག་ཅིག་ཞུས་ན། བློ་ཡུལ་དུ་ངེས་གཅིག་པོ་ཡིན་ད། ངེས་གཅིག་པོ་ཆེད་དུ་རེད་བ། ང་ཚོ་ངེས་ཆེད་དུ་བཀོད་ཀྱིན་ན་དེ་འདྲ་ཞིག་བཀོད་ཡོད་དེ། དུས་ཀྱི་དུས་མ་འོངས་པ་འདུག་བ། དུས་ཀྱི་དུས་འདི་འགྲོ་གི་ད། འདི་ལ་ང་ཚོ་དུས་ཀྱི་དུས་འདི་དུས། མ་འོངས་པ་དུས་ཀྱི་དུས་རེད་ད། དུས་ཀྱི་དུས། ད་ལྟ་བ། དུས་ཀྱི་དུས། འདས་པ། ད་དུས་ཀྱི་དུས་ཀྱི་མ་འོངས་པ་དེ་ལ་ག་རེ་ཡོད་རེད་ཟེར་ཟེར་ནས་རོ་གསུམ་ཡོད་རེད། ག་རེ། བྱ་ཚིག་གི་ཆ་ནས། བྱ་ཚིག་ག་རེ་འདུག་ཟེར་ནས། བྱ་ཚིག་གི་ཆ་ནས་དུས་ག་རེ་ཡོད་ཟེར་ཟེར་ནས་དུས། མ་འོངས། བྱ་ཚིག་གི་དུས། ད་ལྟ་བ། བྱ་ཚིག་གི་དུས། འདས་པ། འདས་པ། ད་ག་ནང་བཞིན་གྱི་དུས་ཀྱི་དུས་མ་འོངས་པ་ལ། འདི་ལོ་དང་ད་ལྟ་བ་ཟེར་བ། ད་ལོ་ཟེར་ཞོར་བ། ད་ལྟ་ཟེར་ཞོར་བ། འོ་དུས་ཀྱི་དུས་ད་ལྟ་བ་དེ་ལ་ང་ཚོ་བྱ་ཚིག་ག་རེ་བྱས་ཟེར་ན། བྱ་ཚིག་གི་དུས་མ་འོངས་པ་བྱེད་ར་ཡོད་རེད། མ་འོངས་པ་བྱེད་ར་ཡོད་རེད། བྱ་ཚིག་གི་དུས་ཨ་ནི་ག་རེ་ད་ལྟ་བ་བྱེད་ར་ཡོད་རེད། བྱ་ཚིག་གི་དུས་འདས་པ་བྱེད་ར་ཡོད་རེད། ད་དུས་འདས་པ་འགྲོ་ཞིག་ན། དུས་ཀྱི་དུས་འདས་པ། ང་ཚོ་ག་རེ་ཡིན་པ། ཁ་སང་། 2010། མདང་དགོང་ཟེར་ཞོར་བ། འོ་དུས་ཚོད་ཚང་མ་ལ་ཡང་ང་ཚོ་གཅིག་པ་ཅན་བྱས་རེད། དུས་ག་རེ་བྱས་ཟེར་ན་དུས་ག་རེ། མ་འོངས་པ་བྱས་རེ་ཡོད་རེད། དུས། ད་ལྟ་བ་བྱས་རེ་ཡོད་རེད། དུས། འདས་པ་བྱས་རེད། འོ་འདི་བྱེད་དུས་ཚོད་ནི་རྣམ་པ་ཚོ་གི་དགོངས་པ་བཞེས་སོང་ན་ང་ཚོ་ག་རེ་འདུག་དེ་ལ་གསུམ་དང་། དེ་ལ་གསུམ་དང་། དེ་གསུམ། དེ་གསུམ་ཞེས་ཟེར་ནས་ག་རེ། དགུ་སྒང་ལ་འགྲོ་གི་འདུག་བ། དུས་གསུམ་དགུ་སྒང་ལ་འགྲོ་གི་འདུག་བ། གྲངས་ཀ་རྒྱག་དུས་དགུ་ཡོད་རེད། བེད་སྤྱོད་བཏང་དུས་ཟེར་ནས་གསུམ་ད་ག་རང་གསུམ་རང་རེད། རེད་བ། དུས་མ་འོངས་པ་ལ་སྦྱར་དུས་ཟེར་ནས། དུས་ཀྱི་དུས་དེ་མ་འོངས་པ་ལ་དུས་ཚོད་ཚང་མ་བེད་སྤྱོད་བཏང་དགོས་རེད། དུས་ད་ལྟ་དུས་ཚོད་གསུམ་ཆ་ལོ་ག་རེ་གཅིག་པ་གཅིག་རྐྱང་རེད། བེད་སྤྱོད་བཏང་སྟངས་གཅིག་པ་གཅིག་རྐྱང་རེད། རེད་བ། དུས་ཀྱི་དུས་དེ་ཚོ་ག་རེ་ལོགས་ཀ་ལ་བལྟས་ཟེར་ནས་གནས་ཚུལ་འགྲོ་བ་བྱས་ཙང་། དུས་ཚོད་ཚང་མ་ག་རེ་དུས་གསུམ་དབྱེ་བ་དགུ་རེད་ཟེར་ལེགས་འདུག་བ། ཨོ་དུས་གསུམ་དབྱེ་བ་དགུ་ཟེར་དུས་དུས་ཚོད་རེད། གཞན་དག་གས་དགོས་ཀྱི་ཡོད་མ་རེད། ད་དུས་ཚོད་ལ་ཚིག་གྲོགས་བྱ་སོང་འགྲོ་རེད་བ། ཡ། བྱས་ཙང་། ཀླད་པའི་ནང་ལ་རིང་པོ་འདི་ངས་ཨ། དུས་ཀྱི་དུས་མ་འོངས་པ་ཟེར་དུས་སང་ཉིན་གནངས་ཉིན་གཞེས་ཉིན་ཟེར་མཁན་འདི་སང་ཉིན་གནངས་ཉིན་གཞེས་ཉིན་སྐོར་ལ་འབྲི་གི་ཡོད་ནའང་དང་མ་འོངས་པ་མ་འོངས་པའི་མ་འོངས་པ་འབྲི་ཡ་དང་མ་འོངས་པའི་ད་ལྟ་བ་དང་མ་འོངས་པའི་འདས་པ་འབྲི་ཡ་ཡོད། ད་ལྟ་ང་ཚོ་འགྲོ་བཞིན་པ་དེ་སྐོར་ལ་འབྲི་གི་ཡིན་ནའང་ད་ལྟ་བའི་གི་མ་འོངས་པ་ད་ལྟ་བའི་གི་འདས་པ་ད་ལྟ་བའི་གི་ཨ་ནི་ག་ད་ལྟ་བ་ཞིག་འབྲི་ཡ་ཡོད། སང་ཉིན་ཡོང་ག་ཟེར་ན་རོ། སྔོན་མ་ཕྱིན་ཚར་བ་དེ་ལ་འགྲོ་བཞིན་ཡིན་ཟེར་ན་ད་རོ། ལོ་རྒྱུས་ཅིག་འབྲི་གི་ཡིན་ན་ད་ག་རེ། དུས་འདས་པའི་གི་འདས་པའི་མ་འོངས་པ་འདས་པའི་གི་ད་ལྟ་བ་འདས་པའི་གི་འདས་པ་ཟེར་བྲིས་ཡོད། ད་འོ་འདི་ཡོད་ཟེར་ཏེ་ཐུགས་ལ་ངེས་ཀྱི་རི་མོ་དེ་སེམས་ལ་ཐུགས་ལ་ངེས་པ་བྱེད་ཤོག་ཨ། ད་ང་ཚོ་དཔེར་བརྗོད་བཀོད་མཁན་ད་ཡ། དཔེར་བརྗོད་བཀོད་དེ་ང་ཚོ་དང་པོ་དུས་མ་འོངས་པ་ཕྱིན་རོ་ཨ། ཇི་ལྟར་དུས་མ་འོངས་པ་འདི་ལ་དཔེར་བརྗོད་ང་ཚོ་དཔེར་བརྗོད་བསྐྱར་དུ་ཞིག་བཀོད་མཁན་ད། འདི་གསལ་བོ་ཆགས་ན་འདི་ཚང་མ་རང་བཞིན་ང་ཚོ་གསལ་བོ་ཆགས་ཡོང་གི་རེད། ཡ་ད་ང་ཚོ་འདི་ཡིན་ད། དེ་ནས་དཔེར་བརྗོད་བཀོད་འགྲོ་ད། ང་ཚོ་དཔེར་བརྗོད་བཀོད་འགྲོ་ད། དུས་མ་འོངས་པ་ག་ལ་དཔེར་བརྗོད་བཀོད་གི་ད། ཕྱི་ལོ་2021། ད་ཕྱི་ལོ་2021་དེ་དུས་ཀྱི་ཆ་ནས་མ་འོངས་པ་རེད་བ། ད་ལྟ་ད་ལོ་2020་ཐམ་པ་རེད་བ། ད་2021་ལབ་དུས་ཚེ་ནས་འདུག་སེ་རྩོམ་བྱེད་འགོ་བཙུགས་ཐལ་བ་དང་ཁྱེད་རང་གི་རྩོམ་འདི་གི་འགྲོ་ས་དེ་ག་བ་ཟེར་ནས་དུས་ཀྱི་ཆ་ནས་ཟེར་ན་རེད་བ། དུས་ཀྱི་ཆ་ནས་ན་དུས་ཀྱི་དུས་གསུམ་གྱི་ནང་ལ་དུས་མ་འོངས་པ་ལ་འགྲོ་བ་རེད། མ་འོངས་པ་ཆ་ཤས་ལ་འགྲོ་བ་རེད། ཁྱེད་རང་ཚོ་སློབ་གྲྭའི་གི་ནང་ལོགས་ད་ལྟ་ང་ཤེས་རིག་ལས་ཁུངས་ལ་སྙན་ཞུ་རྒྱག་གི་ན་སྙན་ཞུ་ཚང་མ་ག་རེ། ཚང་མ་དུས་ག་རེ། དུས་ཀྱི་དུས་ནང་ལ་དུས་གསུམ་གྱི་དུས་ཀྱི་དུས་ནང་ལ་དུས་མ་འོངས་པ་ག་ལ་རེད། མ་འོངས་པའི་སྒང་ལ་ནི་འཆར་གཞི་ཚང་མ་ཁྱེད་རང་ཚོ་ག་རེ་འདས་པའི་འཆར་གཞི་ཡོང་ཆོག་གི་རེད། ད་ལྟ་བའི་འཆར་གཞི་ཡོང་རྒྱུ་རེད། ཡོང་འགྱུར་གྱི་འཆར་གཞི་ཡོང་ཆོག་རེད། ད་ང་ཚོ་དེ་ནས་འགོ་བཙུགས་ཡིན་ད་ཡ། ད་ཕྱི་ལོ་2021་ལོ་ལ་ཟེར་བ། བུ། བཀྲ་ཤིས། བུ་བཀྲ་ཤིས། ཕྱི་ལོ་2021་གི་ལོ་ལ་བུ་བཀྲ་ཤིས། ང་ཚོའི་འཛིན་གྲྭའི་ རྒན་བདག་ཨོ་ཕྱི་ལོ་2021་ལོ་ལ་བུ་བཀྲ་ཤིས་ང་ཚོའི་འཛིན་གྲྭའི་རྒན་བདག་བསྐོ་ཡ། ཡིན་ཟེར་བ། བུ་བཀྲ་ཤིས། རྒན་བདག་འཛིན་གྲྭའི་གི་བཅུ་དཔོན། གསུམ་པོ། བཅུ་དཔོན་གསུམ་པོ། རིམ། བཅུ་དཔོན་གསུམ་པོ། བསྐོ་བཞིན་ཟེར་བ། བསྐོ་བཞིན། རང་སོའི་ལས་འགན་ཁག་ངོ་སྤྲོད་བྱེད་ཀྱི་རེད། རེད་བ། ད་ང་ཚོས་དེ་འདྲ་དཔེ་བྱས་ན་ཐུང་ཐུང་འདྲ་ཅིག་བཀོད་མཁན་འདྲ་ཞིག་ན་རེད། ད་ཐུང་ཐུང་ཅིག་བཀོད་དགོས་འདུག་ན། ཕྱི་ལོ་2021་ཟེར་ལབ་པ་ཙམ་གྱིས་དེ་འདྲ་རང་གིས་ང་ཚོས་ཀྱི་སྐད་ཆ་བཤད་དེ་ག་འགྲོ་ཟེར་ན་དུས་མ་འོངས་པ་སྒང་ལ་འགྲོ་དགོས་རེད། ད་དུས་མ་འོངས་པའི་ནང་ལོགས་དེ་འདྲ་ང་ཚོས་རྣམ་པ་ཚོ་གིས་དེ་གཟིགས་ཀྱི་འདུག་བ། ས་སྨྱུག་དམར་པོ་གི་ནང་ལོགས་གཟིགས་ཀྱི་འདུག་བ། ས་སྨྱུག་དམར་པོ་ཡོད་ཚད་ཚང་མ་ག་རེ་བྱ་ཚིག་རེད། བྱ་ཚིག་བེད་སྤྱོད་བཏང་དུས་ང་ཚོ་གི་དུས་མ་འོངས་པ། དུས་མ་འོངས་པ་དེ་ལ་ག་རེ་བེད་སྤྱོད་ན་དུས་མ་འོངས་པ་གི་དུས་མ་འོངས་པ་ཅིག་དང་དུས་མ་འོངས་པ་གི་དུས་ད་ལྟ་བ་ཅིག་དང་དུས་ག་རེ་མ་འོངས་པ་གི་དུས་འདས་པ་ཅིག་གསུམ་ཆ་བེད་སྤྱོད་བཏང་ཡ་འདུག་བེད་སྤྱོད་བཏང་གི་འདུག་ང་རང་རྒྱུན་ལྡན་ནང་ལ་བེད་སྤྱོད་བཏང་གི་འདུག་ད་འདི་དཔེར་བརྗོད་ནང་ལ་བཀོད་དུས་འདི་རེད། ཕྱི་ལོ་2021ཟེར་དུས་ཙམ་དུས་ཀྱི་དུས་དེ་ག་པར་འགྲོ་བ་རེད། མ་འོངས་པ་སྒང་ལ་འགྲོ་བ་རེད། ད་དུས་མ་འོངས་པ་ལ་ང་ཚོས་ག་རེ་བྱེད་ཡ་ཡིན་པ་ཟེར་དུས་ཙམ་ཕྱི་ལོ་2021ལོ་ལ་བུ་བཀྲ་ཤིས་དེ་ང་ཚོའི་འཛིན་གྲྭའི་རྒན་བདག་ལ་བསྐོ་ཡ་ཡིན་ཟེར་དུས་ཙམ་བུ་བཀྲ་ཤིས་ད་ལྟ་འཛིན་གྲྭ་ནང་བསྐོས་ཡོད་མ་རེད། རྒན་བདག་བསྐོ་ཡ་ཡིན་ཟེར་དུས་ཙམ་ནས་ག་རེ་བློ་ཡུལ་དུ་འཆར་གཞི་བསྒྲིགས་པ་རེད། དུས་མ་འོངས་པ་རེད། དུས་མ་འོངས་པ་གི་མ་འོངས་པ་2021ད་ནི་སླེབས་རྒྱུ་ར་མ་འོངས་པ་རེད་བ། ཨ་ནི་རྒན་བདག་ལ་བསྐོ་ཡ་ཡིན་ཟེར་དུས་ཙམ་བསྐོ་རྒྱུ་རེད་བ། འོ་འདི་ང་ཚོ་ག་རེ། དུས་ཀྱི་ཆ་ནས་ཡང་མ་འོངས་པ་རེད། བསམ་བློའི་ནང་ལོགས་ལ་ག་རེ་མ་འོངས་པ་ལ་བཞག་ཡོད་རེད། བུ་བཀྲ་ཤིས་རྒན་བདག་ལ་བསྐོ་ཡ་ཡིན་ཟེར་ལ་རེད། བུ་བཀྲ་ཤིས་རྒན་བདག་ལ་བསྐོས་རྗེས་ཟེར་ལ། ད་2021ད་ནི་སླེབས་རྒྱུ་ར་དུས་ཀྱི་ཆ་ནས་མ་འོངས་པ་རེད་བ། ནང་ད་བློ་གི་ཡུལ་དུ་ག་རེ་བཞག་རེད་ཟེར་ཏེ་བུ་བཀྲ་ཤིས་ལ་རྒན་བདག་ལ་བསྐོས་ཚར་བ་རེད། བྱས་ཙང་བུ་བཀྲ་ཤིས་རྒན་བདག་ལ་བསྐོས་ཚར་བའི་གི་རྗེས་ལ། ཁོ་བསྐོས་ཚར་བའི་གི་རྗེས་ལ་ཟེར་དུས། བྱ་བ་དངོས་སུ་བྱུང་རྒྱུ་ཡིན་ནའང་ད་བློ་གི་ཡུལ་ལ་ཁོས་ག་རེ་བྱ་བ་བྱེད་ཚར་བའི་གི་དབང་དུ་བཏང་ཟེར་ནས་བསྐོས་ཚར་བའི་གི་རྗེས་ལ་ག་རེ་བྱེད་ཀྱི་རེད་ཟེར་ན། འཛིན་གྲྭའི་གི་བཅུ་དཔོན་གསུམ། ཨོ་འཛིན་གྲྭའི་ནང་ལོགས་ལ་ཨ་ནི་སྤུ་གུ་30སོ་གྲངས་ཅིག་ཡོད་པ་སོང་ཙང་རྒན་བདག་གཅིག་བྱས། ཨ་ནི་རྒན་བདག་དེ་ལ་རོགས་པ་བཅུ་དཔོན་ཡོད་པ་སོང་ཙང་ག་རེ། ཨོ་བུ་བཀྲ་ཤིས་རྒན་བདག་ལ་བསྐོས། རྒན་བདག་གིས་བསྐོས་ཚར་བའི་གི་རྗེས་ལ་ཟེར་ཟིན་དེ་ན་དུས་འདས་པ་རེད། དེ་དུས་འདས་པ་རེད། ཨོ་བསྐོས་ཚར་བའི་རྗེས་ལ་ག་རེ་བྱེད་ཀྱི་ཡིན་པ་ཟེར་ན་འཛིན་གྲྭའི་གི་བཅུ་དཔོན་གསུམ་པོ་དེ། འཛིན་གྲྭའི་བཅུ་དཔོན་གསུམ་པོ་དེ་བསྐོ་བཞིན་ཟེར་ད་ལྟ་བ་རེད། དུས་ཀྱི་ཆ་ནས་ག་རེ་མ་འོངས་པ་རེད། བྱ་བའི་ཆ་ནས་ཁོ་ག་རེ་བློ་ཡུལ་ལ་ད་ལྟ་བ་རེད། བཅུ་དཔོན་གྱི་གསུམ་པོ་དེ་བསྐོ་བཞིན་ཟེར་ནས་བསྐོ་གིན་ག་ཟེར་ན་བསྐོ་ཡིན་བསྐོ་ཡིན་ཡང་མིན་ན་བསྐོ་བཞིན་ཨ་ནི་ཁོ་ཚོ་ལ་ག་རེ་བྱེད་ཀྱི་ཡིན་པ་ཟེར་ནས་རང་སོའི་ལས་འགན་ལས་འགན་ཁག་ངོ་སྤྲོད་བྱེད་ཀྱི་རེད་ཟེར་ལ་རེད། དེ་ཡང་ག་རེ་དུས་ད་ལྟ་བ་རེད་དོ། བྱས་ཙང་། དེ་གི་རྩོམ་བྲིས་སྟངས་དེ་གི་བྲིས་སྟངས་དེ་གསར་བ་གང་ཡང་མ་རེད་ད། དེ་གསར་བ་གང་ཡང་མ་རེད། དེ་ནི་ངས་འགྲེལ་བཤད་དུས་ཙམ་འགྲེལ་བཤད་རྒྱག་གི་ཡོད་རེད་མ་གཏོགས་གསར་བ་གང་ཡང་མ་རེད། དེ་རྒྱུན་ལྡན་ནས་ད་ལྟ་ཁྱེད་རང་ཚོ་གི་འཛིན་གྲྭའི་ནང་ལ་རྩོམ་བྲིས་དུས་ན་རེད། ག་རེ་བྲིས་ཀྱི་ན་ད་ག་རང་བྲིས་ཀྱི་ཡོད་རེད། ད་ཁྱེད་རང་ཚོ་ག་རེ་སྐྱོན་ཤོར་འགྲོ་ག་ཟེར་ན་དུས་ཚོད་སྐྱོན་ཤོར་འགྲོ་ག་རེད། དུས་ཚོད་སྐྱོན་ཤོར་ག་རེད། དུས་ཚོད་སྐྱོན་ཤོར་འགྲོ་ག་རེད། རེད་བ། དུས་གསུམ་ཕྲན་བུ་ཅིག་གོ་མྱོང་མཁན་ཚོས་ང་ཕྱི་ལོ་2021སྒང་ལ་འབྲི་གི་ཡོད། དུས་མ་འོངས་པ་ཡིན་པ་སོང་དུས་མ་འོངས་པ་ལ་སྐད་ཆ་ཚང་མ་དུས་མ་འོངས་པ་རྐྱང་རྐྱང་དགོས་ཀྱི་ཡོད་བསམ་པའི་གི་བློ་ལ་ཡོད་རེད་དེ། འབྲི་ག་འགྲོ་དུས་ཙ་ནས་ཁྱེད་རང་ཚོ་གི་དུས་ག་རེ་མ་འོངས་པ་ཅིག་བྲིས་ཡོང་གི་རེད། ད་ལྟ་བ་ཅིག་བྲིས་ཡོང་གི་རེད། འདས་པ་ཅིག་བྲིས་ཡོང་གི་འདུག་བ། ཙང་དེ་ང་ཚོ་དངོས་ཡོད་ལག་བསྟར་ལ་དེ་འགྲོ་གི་རེད་ད། ཁྱེད་རང་ཚོ་གི་བྲིས་ཡས་ད་ག་རང་བྲིས། ད་རྒྱང་དུ་དོ་སྣང་བྱེད་ས་དེ་ག་བ་བྱེད་དགོས་རེད་ཟེར་དེ་དུས་སྐབས་སུ་བྱ་ཚིག་དེ་ཚོ་སོ་སོའི་ས་ཆ་ལ་ཏག་ཏག་བེད་སྤྱོད་བཏང་ཐུབ་པ་ལ་ད་ག་རེ་འབད་བརྩོན་བྱེད་དགོས་ཀྱི་རེད། སྐྱོན་ཤོར་ས་འདི་ཤོར་གི་རེད། ད་ལྟ་ཁྱེད་རང་ཚོ་གི་རྩོམ་བྲིས་བཞག་པ་དེ་ཚོ་ནང་ལོགས་ནས་སྐྱོན་ཤོར་ས་དེ་མང་ཤོས་དེ་ག་བ་ཤོར་འགྲོ་གི་རེད། བྱ་ཚིག་ལ་སྐྱོན་ཤོར་འགྲོ་གི་རེད། ཨོ། རྒན་ལགས་ཚོ་གིས་ཁྱེད་རང་ཚོ་ལ་བཟོ་བཅོས་བཏང་གི་འདུག་ན་ད་མང་ཤོས་དེ་ག་རེ་བྱ་ཚིག་སྒང་ལ་བཏང་ཡོང་གི་འདུག་བ། བྱས་ཙང་ད་ལྟ་སྦྱང་དུས་ཁོ་རང་ནས་ཁྱེད་རང་ཚོ་གིས་ག་རེ་དབྱེ་གསེས་འདུག་བྱས་ནས་སྦྱང་བ་འདྲ་ཞིག་ན་ཨ་ནི་ཚང་མ་ག་རེ་ཏག་ཏག་རེད་འགྲོ་གི་རེད་བ། ད་སྦྱང་དུས་སྐབས་སུ་ནི་འདི་འདྲ་སེ་དབྱེ་བ་མེད་པ་བྱས་རེད་བ། འོ་ཁོ་རང་ག་རེ་གཅིག་བྲིས་བཞག་ཡོད་ན་གཅིག་བྲིས་བཞག་པ་འདྲ་བྱས་ན་འགྲིག་འགྲོ་གི་རེད་བསམ་བྲིས་པ་བྱས་ན་ཨ་ནི་ཁོ་ནོར་བ་དེ་ནོར་བ་རང་ཆགས་བསྡད་རེད་བ། ཁྱེད་རང་ཚོ་གི་དོ་སྣང་བྱེད་དགོས་ས་དེ་དོ་སྣང་བྱེད་མ་ཐུབ། ཨ་ནི་ལྷག་ནས་ཨ་ནི་སྐྱོན་རང་ཤོར་བསྡད་འདུག་བ། ད་ད་ལྟ་འདིའི་ནང་ལྟ་ཚུལ་བཤད་ན་བུ་བཀྲ་ཤིས་ཁྱེད་ཚོ་ནོར་གི་མ་རེད། མང་པོ་ཞེ་པོ་ཅིག་རེད་བ། བཀྲ་ཤིས་ཟེར་དག་ཆ་བཤད་སོང་ན་དེ་ཚར་ཚར་རེད། འཛིན་གྲྭ་ཤེས་གི་མ་རེད། རྒན་བདག་ནོར་གི་མ་རེད་རེད་བ། འདིའི་ནང་ལ་ཟེར་ན་རེད། འཛིན་གྲྭ་ཟེར་ན་འཛིན་གྲྭ། རྒན་བདག་རྒན་བདག་བཀྲ་ཤིས་བཀྲ་ཤིས་བསྐྱར་ལྡབ་བསྐྱར་ལྡབ་བྱས་ནས་སླེབས་ཀྱི་འདུག་བ། རེད་བ། ཡིན་ན་བྱ་ཚིག་དེ་ཚོ་ཚང་མ་ག་རེ་མ་འདྲ་མ་འདྲ་སླེབས་ཀྱི་འདུག་བ། བྱས་ཙང་ནོར་གི་འདུག་ནོར་ཡས་ཚང་མ་དེ་ཚོ་ལ་ནོར་འགྲོ་གི་སོང་ཙང་བྱ་ཚིག་དེ་ལ་ག་རེ་ཐུགས་སྣང་བྱེད་དགོས། ད་འདི་འདི་རེད། བྱས་ཙང་སྤྱི་ལོ་2021ཟེར་དུས་ལམ་སང་ང་ཚོ་བརྗོད་གཞི་དེ་ག་འགྲོ་ཟེར་ན་ཁྱེད་རང་གི་བརྗོད་གཞི་དེ་ག་རེ་དུས་མ་འོངས་པ་སྒང་ལ་འགྲོ་གི་རེད། ད་དཔེ་འདི་ལ་བཞག་ནས། དཔེ་འདི་ལ་བཞག་ནས། རྒན་ལགས་ལ་སྙན་ཞུ་ཞིག་བྲིས་ནས་ང་དེ་རིང་སྨན་ཁང་ཟེར་ན་རོ། ག་ཟེར་ན་རོ། མ་འོངས་པ་ལ་ང་དེ་འདྲས་དེ་འདྲས་དེ་འདྲས་བྱེད་ཡས་ཡིན། དེ་འདྲས་དེ་འདྲས་དེ་འདྲས་འཆར་གཞི་ཡོད། ལས་འཆར་ཅིག་བཟོ་ཡས་ན་ང་ལས་འཆར་དེ་དེ་འདྲས་དེ་འདྲས་བཟོ་ཡས་འཆར་གཞི་ཡོད། དེ་འདྲས་དེ་འདྲས་བྱས་ནས་ཨ་ནི་ང་འདུག་སེ་འདུག་སེ་བྱེད་ཡས་ཡིན་ཟེར་ཞིག་རོ། ད་ལྟ་ང་དེ་འདྲས་བྱེད་བཞིན་པ་ཡིན་ཟེར་དུས་ནས་སྙན་ཞུ་ཕུལ་ན་ད་ག་རེ་དུས་མ་འོངས་པ་ལ་འགྲོ་གི་རེད། རེད་བ། ཨ་ནི་འཛིན་གྲྭ་12སྤུ་གུ་འདྲ་བོ་ཕྱིན་པ་འདྲ་བོ་ཕྱིན་ན་ང་ད་ལྟ་མཐོ་སློབ་འཛིན་གྲྭ་12ཐོན་ཟིན་ནས་ཨ་ནི་ང་མཐོ་སློབ་ལ་འགྲོ་ཡ་ཡིན། ཨ་ནི་ང་མཐོ་སློབ་ལ་ཕྱིན་ནས་དེ་འདྲ་དེ་འདྲ་བྱེད་ཡ་ཡིན། དེ་འདྲ་བྱེད་པའི་སྐབས་སུ་ངས་འདུག་སེ་འདུག་སེ་བྱེད་ཡ་ཡིན། ངས་འདུག་སེ་བྱས་ནས་ཨ་ནི་དེ་འདྲ་བྱེད་ཡ་ཡིན་ཟེར་བརྗོད་རེད་བ། ཨོ་དེ་ཚོ་ཚང་མ་ག་རེ་ཁྱེད་རང་ཚོ་གི་སྙན་ཞུ་དེ་ག་རེ་སྒང་ལ་བྲིས་དགོས་རེད་ཟེར་དུས་ཀྱི་དབང་དུ་བཏང་ཟིན་ན་དུས་མ་འོངས་པ་སྒང་ལ་བྲིས་བསྡད་དགོས་རེད། ཡིན་ནའང་དུས་མ་འོངས་པ་ལ་བྲིས་དགོས་དུས་བློ་ཡུལ་དུ་བྱ་བ་མང་པོ་ཞེ་པོ་ཅིག་བྱས་ཚར་འགྲོ་དགོས་རེད། བློ་ཡུལ་དུ་བྱ་བ་མང་པོ་ཞེ་པོ་ཅིག་བྱེད་བཞིན་པ་ཆགས་འགྲོ་གི་རེད། བློ་ཡུལ་དུ་བྱ་བ་མང་པོ་ཞེ་པོ་ཅིག་གི་བྱེད་རྒྱུ་ཡིན་པ་ཆགས་འགྲོ་གི་རེད། ད་བློ་ཡུལ་དུ་ག་རེ་བྱ་བ་དེ་ཚོ་བྱེད་རྒྱུ་ཡིན་པ་དང་བྱེད་བཞིན་པ་དང་ག་རེ་བྱས་ཚར་བ་ཟེར་གྱི་འདུག་བ། ཨོ་དེ་མ་བློ་ལ་ག་རེ་ཡོད་དེ་ཡིག་ཐོག་ལ་ཕབ་ཡོང་དུས་ཟེར་ན་ཨ་ནི་འདས་པ་ཡིན་ན་འདས་པ་སྒང་ལ་འགྲོ་དགོས་རེད། ད་ལྟ་བ་ཡིན་ན་ད་ལྟ་བ་ལ་འགྲོ་དགོས་རེད། མ་འོངས་པ་ཡིན་ན་མ་འོངས་པ་སྒང་ལ་འགྲོ་དགོས་ཀྱི་སོང་ཙང་ཨ་ནི་ཁྱེད་ཚོ་དེ་འདྲ་ག་རེ་དུས་གསུམ་དབྱེ་བ་དགུ་ཟེར་གྱི་འདི་ངོ་སྤྲོད་བྱེད་ཡོང་དུས་ཟེར་ན་ད་ག་རང་རེད། བྱས་ཙང་འདི་ང་ཚོ་ག་རེ། ངས་བསྐྱར་ལྡབ་བྱས་ནས་ཁྱེད་ཚོ་ལ་འདི་དེ་འདྲ་འཛིན་གྲྭ་ཁ་དང་པོ་ང་ཚོ་འཛིན་གྲྭ་འདི་འདི་ནང་ལོགས་ཀ་བདུན་ཕྲག་སྔོན་མ་འདི་ལ་ག་རེ་དུས་མ་འོངས་པ་ལ་དཔེར་བརྗོད་བཀོད་པ་འདི་དེ་འདྲས་ཟེར་རེད་ད། དཔེར་བརྗོད་འདུག་ཟེར་རེད་ད། ད། དེ་ཁྱེད་རང་ཚོ་གིས་ཕྲན་བུ་ཅིག་མགོ་ཚོས་ཡོད་ན། དེ་ནི་ག་རེ་ད་ལྟ་བ་དང་འདས་པ་ཟེར་དེ་ལས་སླ་པོ་རེད། ད་ག་རང་རིགས་པ་ད་ག་རང་འཁྱེར་འགྲོ་རེད། འགོ་འཛུགས་སྟངས་དེ་གི་ཆ་ནས་ཁྱད་པར་ཆགས་འགྲོ་གི་རེད། འགོ་འཛུགས་སྟངས་དེ་གི་དཔེ་བྱས་ན། དེ་ནས་ང་ཚོས་གི་ག་རེ། འདི་2020ཐམ་པ་དེ་ལོགས་ཀ་བཟོས་སོང་ན་འདི་ནང་ཕྲན་བུ་ཕྲན་བུ་ཞིག་འགྱུར་བ་བཏང་སོང་ན་མང་པོ་ཞེ་པོ་ཅིག་ག་རེ་རང་འཇགས་བསྡད་ཐུབ་ཀྱི་རེད། རེད་བ། ཨོ་མང་པོ་ཞེ་པོ་ཅིག་ག་རེ་རང་འཇགས་བསྡད་ཐུབ་ཀྱི་འདུག་བ། བྱས་ཙང་འདི་སོང་ཙང་ཁྱེད་ཚོས་ག་རེ་འདི་དཀའ་ལས་ཁག་པོ་ཞེ་དྲག་མ་རེད་ད། དཀའ་ལས་ཁག་པོ་ཞེ་དྲག་མ་རེད། དགོངས་པ་མ་བཞེས་ཨ། འདི་ད་འདི་སྐད་ཆ་འདི་དགེ་རྒན་འདི་སྐད་ཆ་མང་པོ་ཞེ་པོ་ཅིག་བཤད་ཀྱི་འདུག་མགོ་ཚོས་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་ས་རེད། རྩ་བ་ཉིད་ནས་མ་བསམ་ཨ། འདི་ཁྱེད་ཚོ་གི་ཕྲན་བུ་ཞིག་བེད་སྤྱོད་བཏང་སོང་ན་ལས་སླ་པོ་རེད། དུས་ཚོད་མང་པོ་ཞེ་པོ་ཅིག་ཁྱེད་རང་ཚོ་གི་ལ་སྦྱང་དགོས་ཀྱི་མ་རེད། མི་རིགས་གཞན་དག་གི་སྐད་ཅིག་ན། ཨིན་ཇི་བཟོ་རེད། རྒྱ་གར་བ་བཟོ་རེད་བྱས་ན་བོད་ཡིག་སྦྱང་ག་འགྲོ་དགོས་ན་མང་པོ་ཞེ་པོ་ཅིག་སྦྱང་དགོས་ཀྱི་རེད། གསར་དུ་སྦྱང་དགོས་རེད། དུས་ཚོད་ཚང་མ་ཁྱེད་ཚོ་དུས་ཀྱི་དུས་སང་ཉིན་གནངས་ཉིན་ད་ལོ་ན་ནིང་བློ་ལ་ཡོད་རེད། ཁྱེད་རང་ཚོ་ལ་དཀའ་ངལ་ཡོད་མ་རེད། བྱ་བ་བྱེད་རྒྱུ་མ་འོངས་པ་ཟེར་དེ་མང་པོ་ཞེ་པོ་ཅིག་ཡོད་རེད། དག་ཆ་འདོན་སྟངས་བྱེད་དགོས་རེད་བ། སྤྱིར་བཏང་ག་རེ་བྱ་བའི་ཚིག་གྲོགས་དེ་ཚོ་ད་ལྟ་ང་ཚོ་ཡག་ཐག་ཆོད་བེད་སྤྱོད་བཏང་དགོས་རེད། ད་ལྟ་ང་ཚོ་གོ་བརྡ་སྤྲད་ཚང་མ་བྱ་བའི་ཚིག་གྲོགས་བེད་སྤྱོད་བཏང་དགོས་རེད། ད་ངོས་འཛིན་ཐུབ་དགོས་རེད། ངོས་འཛིན་ཐུབ་ཨ་ནི་དེ་ཚོ་ཏག་ཏག་བེད་སྤྱོད་བཏང་ཐུབ་ཅིག་དགོས་རེད་བ། བྱས་ཙང་དེའི་གི་ཆེད་དུ་ད་ང་ཚོ་བསྐྱར་ལྡབ་བྱས་ནས་འགྲོ་གི་ད། བྱས་ཙང་དུས་ཐོག་ཚང་མ་དེ་ན་ངའི་སློབ་ཚན་འགྲོ་ཡ་ཚང་མ་ག་རེ་དུས་གསུམ་བཀོལ་སྤྱོད་ནང་ལ་འགྲོ་གི་ད། དུས་གསུམ་བེད་སྤྱོད་བཏང་སྟངས་ནང་ལོགས་ལ། མ་འོངས་པ་ལ་ཀློག་དཔེ་བྱས་ན་བཀླགས་རེད། ད་ལྟ་བ་ལ་ཀློག་རེད། དེ་འདས་པ་ལ་བཀླགས་རེད། སྐུལ་ཚིག་ལ་ཀློགས་ཤིག་ཟེར་གི་དེ་གཅིག་པོ་དུས་གསུམ་གཅིག་པོ་ཅིག་བློ་འཛིན་མང་པོ་ཞེ་པོ་ཅིག་བཏང་ནས་ཕྱིན་པ་འདྲ་བྱས་ན། བེད་སྤྱོད་བཏང་ག་དུས་ཟིན་བེད་སྤྱོད་བཏང་མེད་ཞིག་སྐུ་ངལ་འཕྲད་ཀྱི་རེད་ད། བྱས་ཙང་ང་ཚོ་ད་ལྟའི་གི་ཚོགས་ཐེངས་གསུམ་གྱི་ཅག་ཅིག་ངས་ག་བ་བེད་སྤྱོད་བཏང་ཡིན་ཟེར་ནས་ག་རེ་ཟེར་ན་གཉིས་དང་ཕྱེད་ཀ་དུ་ཅིག་ད་གསུམ་ད་གསུམ་ལ་འགྲིག་གི་འདུག་དེ་འདྲས་ཅིག་ངས་ག་དུས་ཟེར་ན་དུས་གསུམ་བཀོལ་སྤྱོད་རྐྱང་རྐྱང་བེད་སྤྱོད་བཏང་ཡོད་ད། བྱས་ཙང་རྣམ་པ་ཚོ་གི་དེ་ཚོ་ཐུགས་ལ་ངེས་རོགས་གྱིས། དེ་ཐུགས་ལ་ངེས་བྱས་ན་ཨ་ནི་དུས་འདྲ་རྗེས་མ་ནས་ང་ཚོ་ག་རེ་འགྲོ་དགོས་ཟེར་དུས་ད། ཨ་ནི་ག་རེ། དུས་ཀྱི་དུས་སྒང་ལ་འགྲོ་གི་མེད། བྱ་བའི་ཚིག་གྲོགས་སྒང་ལ་འགྲོ་གི་མེད། ཨ་ནི་ང་ཚོ་ག་རེ་འགྲོ་ཟེར་ནས་ག་རེ། བྱ་བའི་ཚིག་གྲོགས་སྒང་ལ་འགྲོ་གི་མེད། ག་རེ། བྱ་བའི་གི་དུས་གསུམ་ཁོ་རེ་སྒང་ལ་འགྲོ་གི་ཡིན་རེད་བ། ད་ལྟ་ང་ཚོ་བྱ་བའི་གི་དུས་གསུམ་གི་ནང་ལ་ནས་སྔོན་འཇུག་བ་གཅིག་པོ་ལས་མ་ཞིག་འགྲོ་ཐུབ་ཡོད་མ་རེད། ཨ་ནི་སྔོན་འཇུག་གཞན་དག་ཚོ་ལྷག་བསྡད་ཡོད་རེད་བ། ཨོ་དེ་ཚོ་ང་ཚོ་བདུན་ཕྲག་རྗེས་མ་ནས་འགྲོ་ཡིན་ད། བྱས་ཙང་བདུན་ཕྲག་རྗེས་མ་ནས་ཨ་ནི་ང་ཚོ་གི་དུས་གསུམ་དུ་འགྲོ་བའི་སྐབས་དུ་བེད་སྤྱོད་བཏང་ག་འགྲོ་དུས་བྱས་ནས་ཨ་ནི་རྣམ་པ་ཚོ་གི་དུས་གསུམ་དབྱེ་བ་དགུ་དེ་གི་ནང་ལ་བཏང་ཐུབ་ཡས་ལ་འབད་བརྩོན་བྱེད་དགོས་རེད་ད། ཡ། བྱས་ཙང་། དེའི་བར་དུ་ངས་དང་པོ་གི་ཁ་ཚན་ཕྱིན་ཚར་བ་དེ་ལ་དུས་མ་འོངས་པ་ལ་བསྐྱར་བཤད་དང་ཨ་ནི་ད་རིང་བསྐྱར་དུ་ག་རེ་འགྲེལ་བཤད་ཀྱི་ཚུལ་དུ་དུས་ཚོད་གང་ལ་གང་འཚམ་ཅིག་དུས་མ་འོངས་པ་དེ་ལ་བཏང་ཡིན། དུས་མ་འོངས་པ་དེ་ལ་དཔེར་བརྗོད་ཐུང་ཐུང་ཅིག་བཀོད་ཡོད་རེད་བ། ད་རྣམ་པ་ཚོ་གིས་འདུག་སེ་བྲིས་རོགས་གནང་། ད་ལྟ་ང་ཚོ་སོ་སོའི་རང་ཤག་ལ་བཞུགས་ཡོད་པ་སོང་ཙང་ཨ་ནི་ཕར་དུ་གཅིག་གིས་གཅིག་ལ་རོགས་པ་འགྲོ་བྱེད་རོགས་བྱེད་ཀྱི་ཡོད་ཟེར་ན་སློབ་ཕྲུག་ནང་ཁུལ་ལ་རོགས་པ་བྱེད་ཀྱི་ཡོད་ན་རེད། ན་ད་ག་ནང་བཞིན་གྱི་ཨ་ནི་ཁོ་ཁྱིམ་བདག་རྣམ་པ་ཚོ་གིས་སོ་སོའི་གི་ཨ་ནི་བུ་ཕྲུག་སྤུན་མཆེད་དེ་ཚོ་ལ་རོགས་པ་ཞུ་གི་ཡོད་ན་རེད། ག་ནང་དེ་ཚོ་ཚང་མ་ལ་ལམ་སྟོན་བྱེད་པའི་ཁ་ཐུག་ལ་ང་ཚོ་ག་རེ་གཅིག་སྐད་ཆ་དྲུག་སྐད་ཆ་སྔོན་ལ་གཅིག་ཡོད་པ་བྱས། སྐད་ཆ་རྗེས་ལ་གཅིག་ཡོད་པ་བྱས། དེ་འདྲའི་སྐད་ཆ་བརྒྱུད་རིམ་ཡོད་པ་འདྲ་བོ་ཅིག་ནང་ལ་རེད་བ། དེ་འདྲའི་ཅིག་གི་དུམ་མཚམས་ཐུང་ཐུང་ཅིག་གི་ནང་ལ་ཨ་ནི་དེ་ཚོ་གི་དུས་དེ་ཚོ་བྱེད་ཡས་ཀྱི་འབད་བརྩོན་བྱེད་རོགས་བྱེད་ཟེར་བ། འོ་འདི་ང་ཚོའི་ག་རེ་རྣམ་པ་ཚོ་ལ་འདི་ཡིན་ད། ད་དེ་ཚོ་ཕྲུ་གུ་མང་པོ་ཞེ་པོ་ཅིག་ལ་དེ་ཚོ་སྐད་ཆ་དེ་ཚོ་ག་རེ། ད་ལྟ་འདི་ནང་ལ་དུས་གསུམ་དགུ་ཟེར་དུས་ཀྱི་དུས་གསུམ་ཟེར་དེ་གསར་བ་སླེབས་པ་རེད་མ་གཏོགས། འཛིན་གྲྭ་གསུམ་པ་བཞི་པ་ནས་དེ་ཚོ་ཚང་མ་ང་ཚོ་སྦྱངས་ཚར་ཡོད་རེད། འཛིན་གྲྭ་བཞི་པ་དེ་ལ་དཔེ་བྱས་ན་ང་ཚོ་བོད་ཁྱིམ་གྱི་ཁྱབ་ཁོངས་ལ་ཡོད་མཁན་འདྲ་བོ་བྱས་ན་འཛིན་གྲྭ་བཞི་པའི་ཨ་བ་ཚོ་གི་ཁྱེད་རང་ཚོ་སྦྱངས་ཡོད་རེད། ལྔ་པ་དེ་སྦྱངས་ཡོད་རེད། དུས་མཉམ་བསྲེས་ཟེར་ང་ཚོ་བེད་སྤྱོད་བཏང་ཡོད་རེད། དེ་ཚོ་ཚེ་ནི་དེ་ཚོ་ཚང་མ་ལ་དུས་ག་རེ་མཉམ་བསྲེས་བེད་སྤྱོད་བཏང་ཡོད་རེད། མ་འོངས་པ་ནི་འདས་འདུག་འདས་པ་ནི་འདས་འདུག་ད་ལྟ་བ་ནི་འདས་འདུག་ཁོ་ལོ་ཚད་ལ་དཔག་པའི་གི་འགྱུར་བ་འགྲོ་དགོས་པ་སོང་ཙང་དུས་ཚོད་ཀྱི་དུས་གསུམ་དགུ་དེ་ང་ཚོས་གི་དགུ་ཟེར་ནས་དེ་འདྲས་ཀྱི་དབྱེ་བ་མ་ཕྱེ་བ་བྱས་ནས་རེད་བ། ཁོ་ཕར་ག་སྟབས་བདེ་བོ་བྱས་ནས་ཁྱེད་རང་ཚོ་དུས་མ་འོངས་པ་ལ་བྲིས། ད་ལྟ་བ་ལ་བྲིས། ད་འདས་པ་ལ་བྲིས། ཨ་ནི་དེ་ནས་ཕར་བསྒྱུར་ཚུར་བསྒྱུར། ད་ཁྱེད་ཚོ་དུས་མཉམ་བསྲེས་བེད་སྤྱོད་བཏང་ཤོག་ཨ་ཟེར་བེད་སྤྱོད་བཏང་ཡོད་རེད། འོ་མཉམ་བསྲེས་ཟེར་དེ་སྐད་ཆ་བཤད་སོང་ན་ད་བབས་ས་དེ་དེ་ན་ཁྱེད་རང་ཚོ་བདུན་པ་བརྒྱད་པ་སླེབས་ཡོང་དུས་ཟེར་ད་སྐད་ཆ་འདིའི་སྒང་ལ་བབས་དགོས་ཀྱི་རེད། དུས་གསུམ་གྱི་རྣམ་པ་དགུ་དེ་སྒང་ལ་བབས་ཡོང་དགོས་རེད། བྱས་དུས་ཚོད་ང་ཚོ་ག་རེ། ཁྱེད་རང་ཚོ་འཛིན་གྲྭ་བོད་ཁྱིམ་ཁྱབ་ཁོངས་ལ་ཡོད་དེ་ཁྱེད་ཚོ་འཛིན་གྲྭ་གསུམ་པ་བཞི་པ་དེ་ཚོ་ནས་ཁྱེད་རང་ཚོ་ག་རེ་ཚོད་ལྟ་ཚང་མ་དུས་མཉམ་བསྲེས་ཟེར་སྐད་ཆ་བརྗོད་པ། ཨོ་ད་ག་རང་རེད། ད་ད་ག་རང་རེད། དུས་མཉམ་བསྲེས་ཟེར་དེ་བེད་སྤྱོད་བཏང་དགོས་རེད། ད་འདི་ཁྱེད་རང་ཚོ་དེ་འདྲ་འདིའི་སྐབས་སུ་དུས་མཉམ་བསྲེས་ཟེར་མ་ལབ་པ་བྱས་ཨ་ནི་དུས་གསུམ་དབྱེ་བ་དགུ་ཟེར་དེ་ཨ་ནི་དེ་འདྲའི་རི་མོ་འདྲ་བྱས་འཐེན་ནས་ཡོང་གི་འདུག་བ། ཨོ་ཁྱེད་རང་ཚོ་འདི་སྦྱངས་ཚར་ཡོད་རེད། ཆ་ཚང་ལོ་ཅོ་གོ་ཚུད་མཁན་མང་པོ་ཅིག་གིས་ག་རེ་ཡག་པོ་བྲིས་ཡང་ཐུབ་ཀྱི་འདུག་བ། ཡ། འདུག་བྱས་ནས་ངས་དུས་མ་འོངས་པ་དེ་དེ་ནས་མཚམས་བཞག་གིན་ད། ད་དེ་ནས་ངས་དུས་ད་ལྟ་བ་དེ་དཔེར་བརྗོད་བཀོད་ཀྱིན་ད། དུས་ད་ལྟ་བ་དཔེར་བརྗོད་བཀོད་ཀྱིན་ད། འོ་ཡ། ད་དུས་ད་ལྟ་བ་སྒང་ལ་དཔེར་བརྗོད་བཀོད་ནས་འགྲིག་ད། དུས་ད་ལྟ་བ་དེ་ལ་ཡོད་རེད་བ། དུས་ད་ལྟ་བ་ཟེར་དུས་བྱས་ནས་རེད་བ། ད་དཔེ་བྱས་ན་ང་ཚོ་དེ་དུས་མ་འོངས་པ་དེ་འགྲིག་པ་བྱས་རེད་བ། ད་དུས་ད་ལྟ་བ་འགོ་བཙུགས་བྱས་ནས། སྐད་ཆ་འགོ་བཙུགས་དུས་ཟེར་ནས་ཨ་ནི་ག་རེ། དུས་ཀྱི་དུས་དེ་ག་བ་འགྲོ་གི་འདུག་ད་འདི་ཚད་ཟིན་ནས་འགྲོ་ཡ་རེད་ད། རེད་བ། འདི་ང་ཚོས་དེ་འདྲ་ཚད་ཟིན་ནས་འགྲོ་ཡ་རེད། དཔེ་བྱས་ན་ངས་འདི་ནང་ལ་རྣམ་པ་ཚོ་ལ་འགོ་ཚུགས་ཡ་ལས་བྱེད་དུས་ཟེར་ན་ད་ལྟ་ཟེར་ཚིག་ད་ག་རང་འགོ་བཙུགས་ཤིག་ད། ང་ཚོ་ད་ག་རང་འགོ་བཙུགས་ཤིག་ད། དཔེ་བྱས་ན་དེ་གི་སྐད་ཆ་དེ་ད་ག་རང་ཡིན་ད། བུ་བཀྲ་ཤིས་རྒན་བདག་བསྐོས་དེ་གི་སྐད་ཆ་ད་ག་རང་ཡིན་ད། ད་བུ་བཀྲ་ཤིས་དེ་རྒན་བདག་བསྐོས་དེ། དེ་གི་ང་ཚོ་ག་བ་བྲིས་ཟེར་ན་ག་རེ། མ་འོངས་པའི་འཆར་གཞི་2021ལ་བྲིས་ཡིན་པ། ད་དེ་འདྲ་ང་ཚོ་བུ་བཀྲ་ཤིས་རྒན་བདག་བསྐོས་བཞིན་པའི་ཁ་ཐུག་གནས་སྟངས་ཅིག་བྲིས་ཡིན་ད། ཨོ། ད་ལྟ། ཟེར་བ་ད་ལྟ། ཟེར་བ། ང་ཚོས་ བུ་བཀྲ་ཤིས། འཛིན་གྲྭའི་རྒན་བདག་ལ་བསྐོ་བཞིན་ཡོད་ཀྱང་ཟེར། ཡོད་ཀྱང་ཟེར། ད་ང་ཚོ་ཡང་མི་མཐུན་པའི་རྒྱན་ཞིག་རྒྱག་ས་རེད། ད་ཡང་དེ་འདྲ་བདུན་པ་ལ་ཕྱིན་པ་མཐུན་པའི་རྒྱན་དང་མི་མཐུན་པའི་རྒྱན་ཟེར་བ། ཨོ་ཡོད་ཀྱང་ཟེར་ནས་ག་རེ་དེ་ཀྱང་ཀྱང་རྒྱབ་དུས་ཟེར་ནས་ད་དེ་ང་ཚོ་ག་རེ་ཚིག་མ་མཐུན་པ་ཞིག་རྒྱན་རྒྱག་ས། ཡོད་ཀྱང་ཟེར། བུ་བཀྲ་ཤིས་དུས་ཐོག་ མ་སླེབས་པའི་སྔོན་ལ། འཛིན་གྲྭའི་ བཅུ་དཔོན་གསུམ། བསྐོ་ཡ་ཡིན་ཟེར་བ། ཨོ་བསྐོ་ཡ་ཡིན་ཟེར་བ། ཨོ་དེ་ནས་ཟེར་བ། བཅུ་དཔོན་གསུམ། བསྐོས་རྗེས། འཛིན་གྲྭའི་རྒན་བདག་ བསྐོས་ན་ཆོག་འོ་ད་དེ་འདྲ་ཞིག་དཔེ་བརྗོད་བཀོད་ཀྱི་ན། ད་དེ་ང་ཚོ་དུས་མ་འོངས་པ་རེད་ད། དུས་མ་འོངས་པ་རེད། ད་དུས་མ་འོངས་པའི་ནང་ལོགས་ང་ཚོ་ག་རེ་འགྲོ་གི་འདུག་ཞུས་ཤིང་། དུས་མ་འོངས་པའི་ནང་ལོགས་ལ་ཨ་ནི་ག་རེ། དུས་གསུམ་ཆ་བེད་སྤྱོད་བཏང་ཡོང་འདུག་བ། ག་ཚོད་དུས་ད་ལྟ་བ། བྱས་ཙང་ང་ཚོ་ད་ལྟ་ད་ལྟ་བ་རེད། ད་ལྟ་ཞུས་ཤིང་ནས་བྱ་བ་འདི་འགྲོ་བཞིན་པའི་སྐབས་དེར་ད་ལྟ་ག་རེ་བྱེད་ཀྱི་ཡོད་ཟེར་གྱི་རེད་བ། ཨོ་ད་ལྟ། ད་ལྟ་ང་ཚོས་བུ་བཀྲ་ཤིས་འཛིན་གྲྭའི་རྒན་བདག་བསྐོ་བཞིན་ཡོད། བུ་བཀྲ་ཤིས་འཛིན་གྲྭའི་རྒན་བདག་ལ་བསྐོ་བཞིན་པའི་སྐབས་ཡིན་ཟེར་ལ་རེད། དེ་རེད་བ། ད་བུ་བཀྲ་ཤིས་ང་ཚོས་བུ་བཀྲ་ཤིས་ཀྱི་ཁྱད་ཆོས་ག་རེ་འདུག་ཁོ་འཛིན་གྲྭ་ག་བར་འདུག་ཁོ་སློབ་སྦྱོང་ག་འདྲ་འདུག་སྤྱོད་པ་ག་འདྲ་འདུག་དེ་ཚོ་ཚང་མ་གྲོས་བསྡུར་བྱེད་དགོས་པ་རེད་བ། དེ་དང་ཁོ་བསྐོ་བཞིན་པའི་སྐབས་རེད། བསྐོ་བཞིན་ཡོད་ཀྱང་ཟེར་རེད། མི་མཐུན་པའི་རྒྱན་བྱས་སོང་ང་། བུ་བཀྲ་ཤིས་དུས་ཐོག་ག་རེ། དུས་ཐོག་ལ་མ་སླེབས་ཟེར་ལ་རེད། སླེབས་ཡོད་མ་རེད་ཟེར་ལ་རེད། དེ་མ་སླེབས་ཟེར་ཟེར་ནས་ག་རེ། དགག་སྒྲ་སྦྱར་བ། ད་འདི་ང་ཚོ་དེ་འདྲ་འགྲེལ་བཤད་རྒྱག་མ་ད། ང་ཚོ་མཇུག་མ་དུས་ཚོད་ཁོམ་པ་བྱུང་ན་ག་རེ། བྱ་ཚིག་མཉམ་དུ་དགག་སྒྲ་སྦྱར་སོང་ན་ཨ་ནི་ག་རེ་བེད་སྤྱོད་ག་འདྲ། བྱ་ཚིག་དེ་བེད་སྤྱོད་ག་འདྲ་བཏང་གི་འདུག་འདི་ག་རེ་འགྲེལ་བཤད་ལོགས་ཀ་ཅིག་རེད། བྱས་སོང་ང་། ཡིན་ནའང་ན་འདི་ནང་དུ་ག་རེ་དུས་འདས་པའི་གི་ཨ་ནི་ག་རེ་འདི་རེད། བྱ་ཚིག་བྲིས་དགོས་ཆགས་འགྲོ་གི་རེད། འདི་དེ་རིང་ང་ཚོ་དེ་གསལ་བཤད་ཞུ་གི་མེད་ད། དགག་སྒྲ་ཡོད་ས་འདི་ལ་རེད་བ། གསལ་བཤད་ཞུ་གི་མེད་ད། ཨོ་བུ་བཀྲ་ཤིས་དུས་ཐོག་ལ་སླེབས་ཡོད་མ་རེད། སླེབས་ཐུབ་ཡོད་མ་རེད། ཨོ་དུས་ཐོག་དུས་ཐོག་ཐ་ན་རོ་ཐོ་ག་ཐོག་འདི་ན་ག་ཆེད་དུ་ད་དུས་ཐོག་དུས་ཐོག་མ་སླེབས་པས། མ་སླེབས་པ་བརྟེན་ནས་སྔོན་ལ་འཛིན་གྲྭའི་བཅུ་དཔོན་གསུམ་ཟེར་ནས་བསྐོ་ཡག་ཡིན། བུ་བཀྲ་ཤིས་དེ་དུས་ཐོག་སླེབས་མ་སོང་། ཇི་ལྟར་ང་ཚོ་སྔོན་ལ་འཛིན་གྲྭའི་བཅུ་དཔོན་གསུམ་བསྐོ་ཡག་ཡིན་ཞེས་ཟེར་ནས་ག་རེ་དུས་མ་འོངས་པ་ལ་འགྲོ་གི་རེད། ད་ལྟ་བའི་ག་རེ། ད་ལྟ་བའི་མ་འོངས་པ། ད་ལྟ་བའི་ད་ལྟ་བ། རེད་བ། ད་ལྟ་བའི་གི་ད་ལྟ་བའི་ནང་ནས་བྱ་བ་བྱེད་བཞིན་པའི་མངོན་གྱུར་དེ་རེད་བ། བྱས་ཙང་དེ་ག་རེ་དེ་ག་རེ་ཆགས་སོང་ན་དུས་ད་ལྟ་བའི་གི་དུས་ག་རེ་མ་འོངས་པ་ཆགས་སོང་ང་། བསྐོ་ཡག་ཡིན། དེ་དུས་ད་ལྟ་བའི་ག་རེ་ད་ལྟ་བ་ཆགས་སོང་ང་། ནང་དུས་དེ་ན་འགྲོ་བ་ང་ཚོ་ག་རེ་དུས་ད་ལྟ་བའི་ནང་ལ་འགྲོ་ཟིན་ནས་ག་རེ་དུས་ད་ལྟ་བའི་གི་མ་འོངས་པ་དང་དུས་ད་ལྟ་བའི་ད་ལྟ་བ་ལ་ཕྱིན་སོང་ང་། དེ་བསྐོ་ཡག་ཡིན། བཅུ་དཔོན་གསུམ་བསྐོས་རྗེས། ཨོ། བཅུ་དཔོན་གསུམ་པོ་དེ་བསྐོས་ཚར་བའི་གི་རྗེས་ལ་ཟེར་དུས་ཚེ་ནི་བྱ་བ་དེ་བྱས་ཚར། བཅུ་དཔོན་གསུམ་བདམས་ཚར་བའི་གི་རྗེས་ལ་ཟེར་དུས་འདས་པ་སླེབས་ཀྱི་འདུག་བ། ཨོ་བཅུ་དཔོན་གསུམ་བསྐོས་རྗེས་ཨ་ནི་འཛིན་གྲྭའི་རྒན་བདག་འཛིན་གྲྭའི་རྒན་བདག་བསྐོས་ན་ཆོག་ཨོ་འཛིན་གྲྭའི་རྒན་བདག་དེ་བསྐོས་པ་ཡིན་ན་ཨ་ནི་འགྲིག་གི་རེད། དེ་ཡང་ག་རེ་ཟས་ན་འཐུང་ན་ཉལ་ན་བལྟས་ན་ཟེར་དུས་ཚེ་ནི་ག་རེ། བློ་ཡུལ་དུ་བྱ་བ་འདི་ག་རེ་བྱས་ཚར་བའི་དབང་དུ་བཏང་ཡོད་རེད། དོན་ལ་བྱ་བ་འདི་བྱས་མེད་པ་ཡིན་ན་ད་ག་རེ་བློ་ཡུལ་དུ་བྱ་བ་འདི་བྱས་ཚར་བའི་དབང་དུ་བཏང་བ་སོང་ཙང་དུས་ག་རེ་འདས་པ་བྲིས་རེད། འདུག་བ། བྱས་ཙང་ད་འདི་ནང་ལོགས་ག་རེ་འདུག་ཟེར་དུས་ཟེར་ནས། སྐད་ཆ་བཤད་སའི་གི་ དུས་ཀྱི་དུས་དེ་ག་བ་ནང་འགྲོ་ཟེར་དུས་ད་ལྟ་བ་སྒང་ལ་འགྲོ་བསྡད་དགོས་རེད། དུས་ཚོད་ཚང་མ་ད་ལྟ་བ་སྒང་ལ་འགྲོ་བསྡད་དགོས་རེད། བས་ན་མངོན་སུམ་དུ་འགྱུར་བསྡད་དགོས་རེད། རེད་བ། འགྱུར་བསྡད་ཀྱི་ཡོད་རེད་དེ་ན་འདིའི་ནང་ལོགས་ལ་ཨ་ནི་བློ་གི་ནང་ལོགས་ལ་ད་ག་རེ་འཁྲུག་ཆ་དོད་པོ་དེ་ཚོ་འགྲོ་དགོས་རེད། འཛིན་གྲྭའི་རྒན་བདག་བསྐོ་བཞིན་ཡོད་ཀྱང་ཨ་ནི་ཁོ་དེ་ཚོ་སླེབས་ཐུབ་མ་སོང་། དང་པོ་ང་ཚོ་ག་རེ་བཀྲ་ཤིས་བསྐོ་ཡ་ཡིན། བཀྲ་ཤིས་བསྐོས་ཚར་བའི་གི་རྗེས་སུ་ར་འཛིན་གྲྭའི་10་དཔོན་བསྐོ་ཡ་ཡིན། འཛིན་གྲྭའི་10་དཔོན་བསྐོས་ཚར་བའི་རྗེས་ལ་གཞི་ནས་འཛིན་གྲྭའི་རྒན་བདག་བསྐོས་པ་འདྲ་བྱས་ན་ག་རེ་འགྲིག་འགྲོ་གི་རེད། འདི་ག་འགྲིག་འགྲོ་གི་རེད། དེ་འདྲ་བྱས་ནས་ཨོ་འདི་ང་ཚོ་ཚང་མ་ག་རེ། དུས་ད་ལྟ་བ་ལ་དུས་ད་ལྟ་བའི་གི་ད་ལྟ་བ། ད་ལྟ་བའི་གི་མ་འོངས་པ། ད་ལྟ་བའི་གི་འདས་པ། ད་ལྟ་བའི་གི་འདས་པ་ཞེས་སླེབས་ཀྱི་འདུག་བ། བྱས་ཙང་། དེ་འདྲས་ཅིག་ལ་ང་ཚོས་ག་རེ་ལབ་ཀྱི་རེད་ཟེར་དུས་བྱས་ནས་ག་རེ་དུས་གསུམ་དོན་དག་དགུ་གི་ནང་ལོགས་ནས་ཨ་ནི་ད་ལྟ་བའི་ཁ་ཐུག་ཏུ་འགྲོ་དགོས་རེད། ང་ཚོས་དེ་འདྲ་གཞི་རིམ་གྱི་སློབ་གྲྭའི་གི་ནང་ལོགས་དེ་ཚོ་ལ་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་དུས་བྱས་ནས་རེད་བ། དུས་མཉམ་བསྲེས་ཞེས་བེད་སྤྱོད་བཏང་ཡོད་རེད། ད་འཛིན་གྲྭ་ང་ཚོའི་གི་ལྔ་པ་མན་ཆད་ཀྱི་དེ་འདྲ་ཟེར་ན་དེ་འདི་ང་ཚོའི་གི་དེ་འདྲ་ཟུར་བལྟས་ཀྱི་དེབ་དེ་ཚོའི་གི་ནང་ལོགས་དེ་ཚོ་ཚང་མ་ལ་ག་རེ་དུས་མཉམ་བསྲེས་ཞེས་པའི་དུས་མ་འོངས་ད་ལྟ་འདས་པ་དེ་ག་རེ་ཏན་ཏན་བཏང་ནས་བེད་སྤྱོད་བཏང་ཡོད་རེད། བྱས་ན་ད་འཛིན་གྲྭ་ཡར་མཐོ་རུ་འགྲོ་དུས་དུས་ཚོད་ཕར་འདུག་སེ་ཁ་ཕྱེ་ཡོང་དུས་ཙ་ནས་ཨ་ནི་དུས་ཚོད་ཚང་མ་ག་རེ་དུས་ག་བར་འགྲོ་གི་འདུག་ཟེར་ཏེ་དབྱེ་བ་ཕྱེ་དུས་ཙ་ནས་དུས་མ་འོངས་པ་ལ་གསུམ་དང་ད་ལྟ་བ་ལ་གསུམ་དང་འདས་པ་ལ་གསུམ་ཟེར་ནས་ག་རེ་དུས་གསུམ་ག་རེ་དབྱེ་བ་དགུ་ནང་ལ་འགྲོ་གི་འདུག་ཟེར་མར་འགྲེལ་བཤད་ཞུ་གི་འདུག་བ། ཨོ་ཅེ་འདི་རེད། ད་དེ་འདྲ་ཁྱེད་རང་ཚོ་གི་དཔེར་བརྗོད་བྲིས་དུས་ད་ག་རང་བྲིས་དགོས་ཀྱི་རེད་ད། རེད་བ། ད་ག་རང་ང་ཚོ་ག་རེ་དུས་གང་རུང་བ་ཅིག་ལ་རེད། ཨ་ནི་སོ་སོའི་གི་བརྗོད་གཞི་དེ་སོ་སོ་ག་རེ་ཡོད་ནང་ན་འགྲིག་གི་རེད། རེད་བ། བྱས་ཙང་ད། དུས་མ་འོངས་པ་དེ་དང་ཨ་ནི་དུས་ད་ལྟ་བ་དེ་མགོ་ཚོས་སོང་ན་ཨ་ནི་དུས་འདས་པ་དེ་ད་ལས་སླ་པོ་རེད། བྱས་དུས་འདས་པ་དེ་ང་དེ་འདྲ་ནག་པང་སྒང་ལ་བྲིས་ཀྱི་མེད་ད། ངས་ངག་ཐོག་ནས་དཔེར་བརྗོད་བཀོད་ཀྱི་ཡིན་ད། དུས་འདས་པ་དཔེར་བརྗོད་ཞུ་རོགས། དུས་འདས་པ་དེ་ལ་དུས་འདས་པའི་གི་ག་རེ། དུས་འདས་པའི་གི་དུས། དུས་འདས་པའི་དུས་མ་འོངས་པ། དུས་འདས་པའི་གི་དུས་ད་ལྟ་བ། དུས་འདས་པའི་གི་དུས་འདས་པ། དཔེ་བྱས་ན། རྣམ་པ་ཚོས་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོ་བཟོ་འདྲ་ཞིག་རེད་བ། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་བཟོ་འདྲ་དེ་འདྲ་རྒྱལ་རབས་ཀྱི་ལོ་རྒྱུས་ཅིག་མར་ཨ་ནི་ག་རེ་ཐུང་ཐུང་ཅིག་བྲིས་ཀྱི་ཡིན་ན། ལམ་སང་དུས་ཀྱི་དུས་དེ་ག་བར་འགྲོ་གི་རེད། དུས་ག་རེ་འདས་པ་སྒང་ལ་འགྲོ་གི་རེད། དུས་ཀྱི་དུས་དེ་དུས་འདས་པ་རེད་ཟེར་ན་ཆོས་རྒྱལ་སྲོང་བཙན་སྒམ་པོ་དེ་ཚང་མ་ག་རེ་ཕྱི་ལོ་2000་ག་ཟེར་ན་ར་617་ལ་ཁོ་རང་འཁྲུངས་པ་རེད་ཟེར། 650་ལ་སྐུ་གཤེགས་པ་རེད་ཟེར་དུས་ནས་ག་རེ་600་ཟེར་དུས་ནས་དུས་འདས་པ་རེད་བ། བྱས་ན་དུས་ཀྱི་དུས་དེ་ཁྱེད་ཚོ་ག་རེ་འདས་པ་རེད། ད་དུས་ཀྱི་དུས་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་ཡིན་ཟེར་ན་ཕྱི་ལོ་ཨ་ནི་ག་རེ་617་གི་ལོ་ལ་སྐུ་འཁྲུངས་པ་རེད་ཟེར་ན་འཁྲུངས་པ་རེད་ཟེར་དུས་འཁྲུངས་དེ་དུས་འདས་པར་འགྲོ་གི་རེད་བ། ཨ་ནི་617་དེ་དུས་འདས་པ་རེད་བ། དུས་འདས་པའི་གི་འདས་པ་རེད་བ། ཨོ་ཆོས་རྒྱལ་སྲོང་བཙན་སྒམ་པོ་ཨ་ནི་ག་རེ་ནར་སོན་པའི་སྐབས་ཟེར་བ། ཨ་ནི་ག་རེ་རྒྱ་གར་ལ་ཨ་ནི་ག་རེ་ཐུ་མི་སམ་བྷོ་ཊ་ཨ་ནི་བཏང་བ་རེད། མངགས་པ་རེད། དུས་འདས་པ་ཆགས་སོང་ང་། ཨོ་ཐུ་མི་སམ་བྷོ་ཊ་ཚུར་བོད་ལ་ཕེབས་སོང་ནས་ཨ་ནི་ག་ཕོ་བྲང་མ་རུ་སྐུ་མཁར་དུ་ཨ་ནི་ག་རེ་བོད་ཀྱི་སྐད་དང་མཐུན་པའི་གི་ཡིག་གཟུགས་ཨ་ནི་ག་བཟོ་ཡ་ལ་ཨ་ནི་ག་རེ་ཏོ་ཟེར་ན་དགོངས་པ་བཞེས་པ་རེད། ཡིག་གཟུགས་བཟོ་ཡས། བོད་ཀྱི་སྐད་དང་མཐུན་པའི་ཡིག་གཟུགས་བཟོ་ཡས་དེ་དུས་བཟོས་ཡོད་མ་རེད། བཟོ་ཡས་ལ་དགོངས་པ་བཞེས་པ་རེད་ཟེར་དུས་ཟེར་ནས་600་ནང་ལོགས་རེད། དེ་ཡིན་ན་དེ་ན་ང་ཚོ་དུས་དེ་ག་རེ་མ་འོངས་པ་ལ་བྲིས་འདུག་བ། ག་ཚོད་དེ་དུས་སྐབས་སུ་མ་རུ་སྐུ་མཁར་ལ་ཕེབས་དུས་ཟེར་ནས་ཨ་ནི་ག་རེ་ཐུ་མི་སམ་བྷོ་ཊ་ལ་དེ་འདྲ་གི་བོད་ཀྱི་སྐད་དང་མཐུན་པའི་གི་ཡིག་གཟུགས་ཅིག་བཟོ་ཡས་ཀྱི་དགོངས་པ་དེ་ག་རེ་འཁྲུངས་པ་རེད་ཟེར་ཟེར་ནས་ག་རེ་དེ་དུས་བཟོས་ཚར་ཡོད་མ་རེད་ཟེར་ན་འཁྲུངས་པ་རེད་ཟེར་ལ་རེད་བ། ཨོ་བཟོ་ཡས་ཀྱི་ཡིག་གཟུགས་བཟོ་ཡས་ཀྱི་ཨ་ནི་ག་རེ་དགོངས་པ་དེ་འཁྲུངས་པ་རེད། ཨ་ནི་དེ་ནས་ཐུ་མི་སམ་བྷོ་ཊ་གིས་ཨ་ནི་639་དང་600་ཨ་ནི་ག་རེ་45་གི་བར་ལ། 646། དེ་གཉིས་ཀྱི་བར་ལ་639་ནས་646་གི་བར་དེ་ལ་ཐུ་མི་སམ་བྷོ་ཊ་གིས་བོད་ཀྱི་སྐད་དང་མཐུན་པའི་ཡིག་གཟུགས་བཟོས་པ་རེད། ཟེར་ནས་ག་རེ་དུས་ག་རེ་འདས་པའི་གི་འདས་པ་སྒང་ལ་འགྲོ་གི་འདུག་ག་རེད་བ། ཨོ་བྱས་ན་ཐུ་མི་སམ་བྷོ་ཊ་ཕོ་བྲང་མ་རུ་སྐུ་མཁར་དུ་བོད་ཀྱི་སྐད་དང་མཐུན་པའི་ཡིག་གཟུགས་བཟོ་བཞིན་པའི་སྐབས། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་ཨ་ནི་ག་གཟིགས་ཞིབ་ལ་ཕེབས་པ་རེད་ཟེར་ཟེར་ནས། དེ་དུས་ག་ནས་ཆོས་རྒྱལ་ཐུ་མི་སམ་བྷོ་ཊ་གིས་བོད་ཀྱི་སྐད་དང་མཐུན་པའི་ཡིག་གཟུགས་བཟོ་བཞིན་པའི་སྐབས་ཟེར་ཟེར་ནས། 600་པ་ནས་600་ནང་ལོགས་སུ་ལོ་མང་པོ་ཕྱིན་ཚར་བ། ཡིན་ན་ད་ལྟ་ང་ཚོ་ག་བྲིས་དུས་ཟེར་ནས་ག་ད་ལྟ་བ་སྒང་ལ་བྲིས་འདུག་ག་རེ་རེད་ཟེར་ཟེར་ནས། དེའི་སྐབས་སུ་ཨ་ནི་ག་རེ་བྱ་བ་འདི་དངོས་སུ་གྱུར་པའི་སྐབས་སུ་ཨ་ནི་དེ་དུས་ཆོས་རྒྱལ་སྲོང་བཙན་སྒམ་པོ་ཕེབས་པ་རེད་ཟེར་ང་ཚོ་ལབ་དུས་ཟེར་ནས་ག་རེ། དུས་ཀྱི་དབང་དུ་བཏང་ན་དུས་ཀྱི་ནང་དུ་དུས་འདས་པ་རེད། ཡིན་ན་ད་དུས་འདས་པའི་གི་ནང་ལོགས་ལ་ང་ཚོ་དབྱེ་བ་ཕྱེ་ཟེར་ནས་བྱ་བ་དེ་ག་རེ་བྱུང་བཞིན་པའི་གི་སྐབས་སུ་འགྲེལ་བཤད་རྒྱག་དགོས་ཡོད་སོང་ན་ག་རེ་དུས་ག་རེ་འདས་པའི་གི་ད་ལྟ་བ་སྒང་ལ་འགྲོ་གི་འདུག་བ། བྱས་ཙང་རྣམ་པ་ཚོས་ཀྱི་དགོངས་པ་ཡག་པོ་བཞེས་སོང་ན། འདི་ཚོ་དུས་དགུ་འདི་ང་ཚོས་དེ་འདྲ་ཡག་པོ་བྲིས་ཐུབ་ཡས་ལ། ང་ཚོ་སློབ་གྲྭའི་སྤུ་གུ་དེ་འདྲ་ང་ཚོ་སྦྱོང་བརྡར་བྱེད་བཞིན་པ་ཚོ་ལ་ཞེ་དྲག་གི་གནད་འགག་ཆེན་པོ་རེད་ཟེར་ང་ནི་དེ་འདྲ་དྲན་གྱི་འདུག་དེ་འདྲ་དྲན་གྱི་ཡོད་སོང་ཙང་ད་ལྟའི་ངས་རྐང་བཙུགས་ནས་ད་ལྟའི་གི་དུས་ཚོད་དཀོན་པོ་འདི་ཡོད་པའི་ཁ་ཐུག་ལ་ངས་ཚོགས་ཐེངས་གསུམ། ཚོགས་ཐེངས་གསུམ་བེད་སྤྱོད་བཏང་ནས་རྣམ་པ་ཚོ་ལ་འགྲེལ་བཤད་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡོད། འོ་ད་དུས་ཚོད་རྣམ་པ་ཚོས་ཀྱི་དབུ་ཚོས་པ་གནང་རོགས་གྱིས། རེད་བ། དུས་ཚོད་ཀྱི་སྐད་ཆ་དུས་ཚོད་ང་ཚོ་དེ་འདྲ་འདི་ན་དཔེ་དེ་གསར་པ་ཞེ་པོ་དེ་འདྲ་གས་མ་རེད་ད། དེ་འདྲ་ཁ་སང་ཉི་མ་དང་པོ་ནས་ངས་ཞུས་1997་དུ་བ་ནས་ཨ་ནི་དུས་ཚོད་ཀྱི་སྐད་ཆ་དུས་ཚོད་ཡོད་དེ། ད་ཁོ་ང་ཚོ་ག་རེ་སྐད་ཆ་དེ་ཤུགས་ཆེན་པོ་ཞིག་ག་རེ་སླེབས་ཐུབ་དང་མ་ཐུབ་ཞིག་མ་གཏོགས་99་དུ་བ་ནས་ང་ཚོ་ག་རེ་དེབ་ནང་བཏོན་དེབ་ནང་ལ་བྲིས་ནས་དུས་ཚོད་སྐད་ཆ་དུས་ཚོད་སླེབས་ཡོང་གི་འདུག་བ། བྱས་ཙང་ད་དུང་དུས་ཚོད་ཚང་མ་ང་ཚོ་ག་རེ་ཞིབ་ཚགས་པོ་བྱས་ནས་ཨ་ནི་ག་རེ་བྱ་ཚིག་སློབ་ཆེན་སྦྱང་མཁན་ཡིན་ན་དུས་ཚོད་ཚང་མ་ང་ཚོ་ལ་ག་རེ་ཞེ་དྲག་གི་ ཕན་ཐོགས་ཆེན་པོ་ཡོད་རེད། རྒན་ལགས་རྣམ་པ་ཚོ་གིས་ཁྱེད་རང་ཚོ་ལ་སྦྱོང་ཚན་གནང་དུས་ཟེར་ནས་ཡང་ག་རེ་སྦྱོང་ཚན་གནང་ཡས་ཀྱི་ད་དུས་ཚོད་ཚང་མ་ག་སྦྱོང་ཚན་གནང་ཡས་ཀྱི་ཐབས་ལམ་རེད། དུས་གསུམ་བསླབ་དུས་ཟེར་ནས་ག་རེ་དུས་གསུམ་བེད་སྤྱོད་བཏང་སྟངས་སློབ་ཁྲིད་བྱེད་ཟེར་ནས་ད་དུས་ཚོད་ཚང་མ་ང་ཚོ་སྦྱོང་ཚན་སྤྲད་རེད་བ། འཛིན་གྲྭ་དམའ་རིམ་ལ་སྦྱོང་ཚན་སྤྲད། ཁོ་རང་དཔེ་དུས་གསུམ་གྱི་ལོགས་ཀ་ཡོད་དེ་རེད། འཛིན་གྲྭ་དེ་ནང་ང་ཚོ་འབྲིང་རིམ་ལ་ག་རེ་སྦྱོང་ཚན་སྤྲད་ཀྱི་ལོགས་ཀ་འདུག་བ། བྱས་ཙང་དུས་ཚོད་ཚང་མ་ང་ཚོ་ག་རེ་ཁྱེད་རང་ཚོ་ག་རེ་དུས་གསུམ་སྦྱོང་བརྡར་བྱེད་ཡས་ལ་ཐབས་ལམ་ཡག་པོ་རེད། ད་ཐབས་ལམ་ཡག་པོ་རེད། དུས་ཚོད་དཀའ་ལས་ཞེ་དྲག་མི་འདུག་བ། དགོངས་པ་ཡག་པོ་བཞེས་སོང་ན་རེད་བ། འོ་ཁ་དེ་ང་ཚོ་བྱ་ཚིག་དེ་ཚོ་ག་འདྲའི་བྱས་དབྱངས་ག་འདྲའི་ཐུབ་དགོས། བྱ་ཚིག་དེ་ཚོ་གི་དག་ཆ་ག་འདྲའི་ཐུབ་དགོས། དུས་ཚོད་ཀྱི་རིག་པའི་གི་ཐོག་ནས་ཤེས་པ་བྱས། ད་བཀོལ་སྤྱོད་ནང་སླེབས་དུས་ཚེ་ནས་ཨ་ནི་ག་རེ་མ་རྩོམ་ཐུང་གི་ནང་བྲིས་ཐུབ་པ་འདྲ་བྱས་ན། ཏན་ཏན་ཐུབ་པའི་བཟོ་གི་རེད་དྲན་འདུག་རེད་བ། བྱས་ཙང་དེ་རིང་ངས་ད་དེ་ནས་མ་དུས་མ་འོངས་པ་འདི་ག་རེ་དུས་འདས་པ་འདི་ངས་ནག་པང་སྒང་ལ་དཔེ་བརྗོད་བཀོད་མེད་ད། འོ་ངག་ཐོག་ནས་ངས་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཐུ་མི་སམ་བྷོ་ཊ་ལ་སྦྱར་སོང་ནས་ངག་ཐོག་ནས་དཔེ་བརྗོད་ཞིག་བཀོད་པ་ཡིན། དཔེ་བརྗོད་དེ་གཞི་ལ་བཞག་ནས་རྣམ་པ་ཚོ་གིས་བྲིས་རོགས་གནང་། རེད་བ། ད་ལྟ་ཁྱེད་རང་ཚོ་གི་འཛིན་གྲྭ་དཔེ་བྱས་ན་བརྒྱད་པའི་གི་ཨ་བ་ཚོ་གི་སོ་སོས་གི་རེད་བ། ང་འཛིན་གྲྭ་གསུམ་པ་ཡིན་པའི་སྐབས། ཟེར་བ། ཨོ་འཛིན་གྲྭ་གསུམ་པ་ཡིན་པའི་སྐབས་སུ་ད་ལྟ་ཁྱེད་རང་འཛིན་གྲྭ་བརྒྱད་པ་རེད་བ། ཁྱེད་རང་འཛིན་གྲྭ་གསུམ་པ་ཟེར་དུས་འདས་པ་གར་ཕྱིན་ཚར་བ། ཨོ་ང་འཛིན་གྲྭ་གསུམ་པ་ཡིན་པའི་སྐབས་ཨ་ནི་ངས་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད། བྱེད་ཀྱི་ཡོད་ཟེར་བྱས་ནས་ག་རེ། ཁྱེད་རང་འཛིན་གྲྭ་གསུམ་པའི་སྐབས་སུ་ལས་ཀ་ག་རེ་ཡག་པོ་བྱེད་ཀྱི་ཡོད་པ་དེ་ཨ་ནི་ག་དེའི་སྐབས་ཀྱི་ད་ཡོད་ཟེར་ནས་བྱེད་བཞིན་པའི་གི་དུས་དེ་ད་ལྟ་ཁྱེད་བ་རེད། སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད། དེ་དུས་སྐབས་སུ་ངས་ལྟད་མོ་མང་པོ་བལྟས་པ་ཡིན། ཟེར་ནས་བལྟས་པ་ཡིན། དུས་འདས་པར་ཕྱིན་སོང་། འདས་པའི་འདས་པར་ཕྱིན་སོང་བ། ཨོ་སྐབས་དེ་དུས་ཚེ་ནས་ངས་ལུས་རྩལ་སྦྱང་ཡས། རེད་བ། ཨ་ནི་འདོད་པ་ཆེན་པོ་ཡོད་ཀྱང་། ལུས་རྩལ་སྦྱང་ཡས་འདོད་པ་ཆེན་པོ་ཡོད་ཀྱང་ཟེར་ནས་ལུས་རྩལ་དེ་སྦྱང་ཡས་ཟེར་དུས་ཟེར་ནས་སྦྱང་ཡོད་མ་རེད། རེད་བ། བློ་ཡུལ་དུ་སྦྱང་ཡས་སྦྱང་ག་བསམ་པའི་གི་ཀུན་སློང་དེ་སྐྱེས་རེད་བ། སློབ་སྦྱོང་སྦྱང་ཡས་ཀྱི་འདོད་པ་ཤུགས་ཆེན་པོ་ཞིག་བྱུང་སོང་། ན་དེ་དུས་བྱེད་ཐུབ་མེད་ཟེར་གྱི་རེད་བ། ཨོ། ཁྱེད་རང་སོ་སོས་ཀྱི་དཔེ་བྱས་ན་སོ་སོ་ལ་སྦྱང་མཁན་ན་དུས་ག་རེ་འདས་པའི་གི་ལོ་རྒྱུས་འབྲི་མཁན་ན་འདུག་སེ་བྱས་འདུག་བ། བྱས་ཙང་དུས་གསུམ་གྱི་དབྱེ་བ་དགུ་དེ། ཨ་ནི་ག་རེ་ག་ལ་གང་འཚམ་ཅིག་ཧྲ་ཏག་ཏག་བྱས་ནས་ང་ཚོ་བེད་སྤྱོད་བཏང་གི་ཡིན་ན། ཨ་ནི་ག་རེ་རྩོམ་ཅིག་འབྲི་གི་ཡིན་ན་རེད། ག་རེ་འབྲི་གི་ཡིན་ན་དེ་ཚོ་གི་ནང་ལོགས་ལ་ཁྱེད་རང་གི་དེ་རེ་ཅིག་ནུས་པ་ཅིག་ག་རེ་མ་འདྲ་ཅིག་ཐོན་ཡོང་གི་རེད་བསམ་གི་འདུག་རེད་བ། བྱས་ཙང་དེ་ཚོ་རྣམ་པ་ཚོ་གི་ཐུགས་ལ་ངེས་པའི་ཐོག་ནས་ཨ་ནི་ག་རེ་དུས་གསུམ་འདི་ལ་འདུག་སེ་ག་ཟེར་ན་ར་སྔར་ལས་ཡང་ཨ་ནི་རྦད་དེ་སེམས་ཤུགས་བསྐྱེད་ནས་རེད་བ། འབད་བརྩོན་གནང་རོགས་གྱིས་འབོད་སྐུལ་ཞུ་བ་དང་སྦྲགས། ཨ་ནི་དེ་རིང་ངའི་སློབ་ཚན་འདི་དེ་ནས་མཚམས་བཞག་གི་ཡིན། དེ་ནས་བདུན་ཕྲག་རྗེས་མ་འདི་ལ་ང་ཚོ་དུས་གསུམ་རེད། ད་རྗེས་མ་འདི་ལ་དུས་གསུམ་འདི་ང་ཚོ་དུས་གསུམ་བཀོལ་སྤྱོད་མ་རེད། ད་ག་རེ་སྒྲིག་གཞི་རེད། ཁ་སང་ཉི་མ་དང་པོ་དེ་ང་ཚོ་ཉི་མ་གཅིག་ང་ཚོ་སྔོན་འཇུག་བ་དེ་ཕྱིན་པ། དེ་ལ་བོད་པའི་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད་ཟེར་དེ་ཚོ་ཚང་མ་སྒྲིག་གཞི་རེད། ད་ལྟ་དེ་ཚོ་ཚང་མ་ག་རེ་ལག་བསྟར་རེད། བྱས་ད་ང་ཚོ་ལག་བསྟར་དེ་གི་ཆེད་དུ་ངས་ག་རེ་སྒྲིག་གཞི་ཉི་མ་གཅིག་ཕྱིན། དེ་ནས་ཨ་ནི་ག་རེ་ལག་བསྟར་དེ་ཉི་མ་གཉིས་དང་ཕྱེད་ཀ་ཙམ་ཅིག་ངོ་ཐུག་ཏུ་བཏང་ཡིན། ད་སང་ཉིན་ནས་ང་ཚོ་སྒྲིག་གཞི་སྒང་ལ་འགྲོ་གིན་ད། ད་མ་འོངས་པ་ལ་ད་ཡོད་ག་ཡོད་རེད། དེ་འདས་པ་ལ་དེ་འདྲ་ཡོད་རེད། དེ་ནས་སྐུལ་ཚིག་ལ་དེ་འདྲ་ཡོད་རེད་ཟེར་ཞེས་རོ། ཨོ་དེ་ཚོ་ཚང་མ་འགྲོ་གིན་འགྲོ་གིན་ལ་ཨ་ནི་རྣམ་པ་ཚོ་གི་ལག་བསྟར་དངོས་ནང་ལ་ད་དཔེར་བརྗོད་དེ་འདྲ་ཞིག་བཀོད་ནས་འགྲོ་ཡ་རེད། བྱས་འདི་ང་ཚོ་གི་ཐུགས་ལ་བཞག་སོང་ནས་འགྲོ་ཡ་ཡིན། བྱས་ཙང་བདུན་ཕྲག་རྗེས་མ་དེ་ལ་ང་ཚོ་སྔོན་འཇུག་ག་ད། ཨོ་དེ་འདྲས་ང་ཚོ་ག་རེ་གཉིས་གསུམ་གྱི་འགྲོ་ཡ་གི་འབད་བརྩོན་འདུག་ཞུ་གི་ཡིན། ཨ་ནི་དེ་ནས་ངས་དེ་རིང་སློབ་ཚན་དེ་འདུག་བྱས་ནས་ཚར་བ་ཡིན། ཨ་ནི། མང་པོ་ཅིག་ལ་ད་ལྟ་དུས་གསུམ་གྱི་སྐོར་དེ་གཅིག་བྱས་ན་ཟེར་ན་སྔ་མ་ག་རེ་འགྲོ་སྟངས་མ་འདྲ་བ་བཟོ་རེ་ཞིག་རྣམ་པ་ཚོ་གི་ཚོར་སྲིད་པ་རེད། སྔ་མ་འགྲོ་སྟངས་མ་འདྲ་བ་དང་དམིགས་བསལ་འགལ་དགོས་ཀྱི་ཡོད་མ་རེད། ད་དེ་ཚོ་ཚང་མ་རྣམ་པ་ཚོ་གི་ལག་བསྟར་བྱེད་བཞིན་པ་གི་བེད་སྤྱོད་བཏང་བཞིན་པ་ཅིག་རེད། ད་ངས་ད་ལྟ་འདི་ནི་ཟུར་དུ་བཏོན་འདྲ་ནམ་བཟོས་ནས་ཁོ་རི་མོ་འདྲ་བོ་ཞིག་དང་ཐིག་འདྲ་བོ་ཞིག་འཐེན་ནས་བྲིས་ཡོང་གི་རེད་བ། འོ་འདི་མ་གཏོགས་ལག་བསྟར་བྱས་ད་ག་རང་ཡིན་པ་སོང་ཙང་འདི་མང་པོ་ཞིག་ཁྱེད་ཚོ་ཐུགས་ལ་ཡོད་ཡོད་པ་རེད། ད་དངངས་སྐྲག་ཁྱོན་ནས་མ་སྐྱེ་ཡ་ཐུགས་ལ་ཡོད་ཡོད་པ་རེད། ད་འདི་ལ་ཁྱེད་ཚོ་ག་རེ་བསམ་བློ་བཏང་ནས་མ་ལྷོད་ལ་བབས་ནས་བསམ་བློ་བཏང་ནས་དེ་དེ་འདྲ་འདུག་བ། དེ་འདྲ་ལབ་གི་འདུག་བ། འདུག་སེ་བེད་སྤྱོད་བཏང་གི་འདུག་བ། འདུག་སེ་བེད་སྤྱོད་བཏང་གི་འདུག་དགོངས་པ་བཞེས་དང་ཨ་ནི་རི་མོ་དེ་ལྟ་གིན་ལྟ་གིན་བེད་སྤྱོད་བཏང་ད་ར་ཏག་ཏག་ང་ཚོ་ག་རེ་སླེབས་ས་དེ་སླེབས་ཐུབ་ཀྱི་རེད་བསམ་འདུག་འོ་ལགས་སོ། ཨ་ནི་དེ་ནས་ང་མཚམས་བཞག་གིན། ཐུགས་རྗེ་ཆེ།